བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་ར་ནང་བུ་ལ་ཡར་འཛུལ་ཚར་ཚེ་ད། རྣམ་པ་ཚོ་ག་གནང་བསྡད་ཀྱི་ཡོད། ད་སྐར་མ་གཅིག་གཉིས་ཤོག་མི་འདི་ཚོ་ཁ་ཤས་སླེབས་ན་ཡག་པོ་འདུག་ཐུབ་བསྟན་རྡོ་རྗེ། ཚེ་དཔག་སྒྲོལ་མ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། མཁར་མགོན་པོ་ཚང་བཀྲ་ཤིས་བདེ་ལེགས། ཚ་བརྟན་ཉི་མ། ཝ་ཅིང་ཐོ་ཆེ་ན། སྒྲོལ་མ། ཀུན་དགའ་ཤར། སྙིང་པོ་ཀུན་དགའ། ནང་ཆེན་ཀརྨ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལ། ཚེ་དཔག་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་དཔག་སྒྲོལ་མ་ལགས། ད་སྐར་མ་གཅིག་གཉིས་ཤོག་ཨ། ཉིན་བཟང་བཀྲ་ཤིས་བདེ་ལེགས། དངོས་གྲུབ་རྡོ་རྗེ། ཨོ་ཡེ། དངོས་གྲུབ་རྡོ་རྗེ་ལབ་དུས་ཡང་ང་ཏིས་ཙི་ཨེ་འདྲ་རོ་ཆགས་འདུག་ད། ངར་སྐད་རོ་ལབ་གི་འདུག་ད། དངོས་གྲུབ་རྡོ་རྗེ་ལ་རང་མང་པོ་ཤེས་རིག་འདྲ་བོ་འདི་འདྲ་བྲིས་ཡོང་གི་འདུག་ཉིན་བཟང། How are you? I'm quite fine. སྒྲོལ་མ། ཀུན་དགའ་སར་བཀྲ་ཤིས་བདེ་ལེགས། ཏིས་སྐར་མ་གཅིག་ཐུབ་པོ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ནི་ལོ་གསར་སླེབས་ཚར་སོང་། ད་དགོངས་འགལ་ཁྱོན་ནས་མེད་པ་བྱེད་རེད་བ། ཆང་སྒོ། ཆང་སྒོ་རེད་ད་དེ། ཆང་སྒོ་བཏུང་བསྡད་ཡོད། ད་ལོ་གསར་སླེབས་ཚར་སོང་། ཨོ་ད་རྣམ་པ་ཚོ། དེ་རིང་དུས་ཚོད་ཞེ་དྲག་བཀག་གི་མེད། ད་རྣམ་པ་ཚོ་ལ་ཡང་གང་ཐུང་ཐུང་གང་མདོར་བསྡུས་དེ་འདྲས་ཅིག་གོ་བདེ་པོ། སྒྲོལ་མ་ཁང་གསར་ལ་ཆང་སྒོ་ཆོད་མཁན་པས། མདོར་བསྡུས་ག་ནི་ཁོ་རང་གང་ནི་མ་བཤད་ཐུབ་ཡག་གི། རྣམ་པ་ཚོ་གོ་བདེ་པོ་ཡོང་ཡག་གི་འབད་བརྩོན་ཅིག་བྱེད་ཀྱི་ཡིན་ད། ཨོ་ལགས་སོ། ད་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལོ། ད་དེ་རིང་ངས་ཅོ་མིང་དུ་ཆབ་སྲིད་ཀྱི་དབུ་ཁྲིད་རེད་བྱས་རྗེས། མིག་བཙུམ་བྱས་མགོ་སྐོར་བསླུ་བྲིད་འོག་ལ་འགྲོ་བྱས་འོས་ཤོག་རྐུ་མ་བརྒྱབ་བྱས། ཨ་ནི་ཟུར་པ་ཁ་ཤས་ཀྱི་མགོ་ནས་འཐེན། དར་ནག་ཚོ་གི་རྐུབ་ནས་ཡར་འབུད་ཆས་རྒྱག་བྱས། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་རེད་བྱས་ནས་སྐད་བཤད་མཁན་གྱི་མཁས་པ་དང་། ཨ་ནི་ང་ཚོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་གཉིས་ཀྱི་བར་དུ་གི་ཁྱད་པར་དེ་མི་མང་ལ་ཏོག་ཙམ་མ་ཅིག་བཤད་ན་བསམ་ས་རོ་ཞིག་དྲན་གྱི་ཡོད། གང་ཟེར་ལབ་ན་བདེ་སྐྱིད་མཚོ་མོ་བཀྲ་ཤིས་བདེ་ལེགས། གང་ཟེར་ལབ་ན་ང་རང་ཚོ་མི་མང་འདི་ཚོ་ཡང་མིག་གིས་ག་རེ་མཐོང་བ་འདི་དང་ཨམ་ཅོག་གིས་ག་རེ་གོ་བ་འདི། དེ་གཉིས་སྒང་ལ་ཡིད་ཆེས་བྱེད་ཡ་དང་དེ་གཉིས་སྒང་ལ་ཨ་ནི་ག་ལབ་པར་བརྟག་དཔྱད་བྱེད་ཡ་མ་གཏོགས་གཅིག་གིས་གང་ཟག་གཅིག་གིས་ག་རེ་བཤད་ཀྱི་འདུག་བཤད་དགོས་ཡ་གི་རྒྱུ་མཚན་ག་རེ་རེད་འདུག་འདི་ཡང་གཅིག་གི་གཏིང་ཟབ་པོ་འཛུལ་བྱས་བསམ་བློ་བཏང་གི་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རིགས་ཁ་ཤས་འདི་འདྲ་ཡོད་རེད། སོང་ཙང་འདི་ཚོ་ལ་ཡང་ར་འདི་དང་མཉམ་དུ་ལ་ཨ་ནི་ཟུར་པ་ཅོ་མིང་དུ་ལ་ཡང་རྒྱབ་སྐྱོར་བྱས་བཞག་མཁན་ཟུར་པ་ཚོ་ལ་དེ་རིང་ངས་ཁྱེད་རང་ཚོ་གི་མགོ་ནས་ཡར་འཐེན་བཞག་མཁན་གྱི་སྲིད་སྐྱོང་འོས་མི་ཅོ་མིང་དུ་གི་ཆབ་སྲིད་ཀྱི་གོ་རྟོགས་ག་གམ་ཞིག་འདུག་དེ་ཁྱོད་རང་ཚོ་ལ་ངོ་སྤྲོད་བྱས། དང་པོ་དེའི་ནང་ལོགས་ལ། ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་འཁྱེར་བྱས། ཕལ་ཆེར་ད་ཉི་མ་100་ལྷག་ཅིག་ལ། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཐེངས་དང་ཤོས་སུད་སི་ནང་སླེབས་པ་རེད། སུད་སི་དེ་བོད་རྩ་དོན་དང་། ལྷག་པར་དུ་བོད་རྩ་དོན་སྒང་ལོགས་ལ་གནད་འགག་ཆེན་པོ་ཞེ་པོ་ཅིག་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། སུད་སི། སོང་ཙང་སུད་སི་ནང་ལོགས་ལ། ཁོ་རང་མི་མང་མཉམ་དུ་མཇལ་འཕྲད་བྱས་བྱས་མི་མང་དཀྱིལ་ནང་ལོགས་ལ། ཁོ་རང་གིས་མི་མང་ལ་ཡ་གཏམ་བཤད་ག་རེ་གནང་ཡོད་རེད། དངོས་གནས་བྱས་པ་ཡིན་ན་སུད་སི་དེ་འཛམ་བུ་གླིང་སྡིངས་ཆ་ནང་ནས་ཆབ་སྲིད་དང་རྩ་དོན་སྒང་ལོགས་ལ་གནད་འགག་ཆེ་ཤོས་ཅིག་གི་ས་ཆ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་དེའི་སྒང་ལོགས་ལ་ཁོ་རང་གི་གཏམ་བཤད་འདིའི་ནང་ལོགས་ལ། གཏམ་བཤད་མང་ཆེ་བ་ནི་མི་གཉིས་རྗེས་ལ་བསྟོད་བསྔགས་བཏང་ཡ། མི་གཉིས་རྗེས་ལ་བསྟོད་བསྔགས་རྐྱང་རྐྱང་བྱས་བཏང་། གཏམ་བཤད་དེ་ག་རང་ནང་ལོགས་ལ། གྲྭ་པ་གཅིག་གིས་གྲྭ་པ་གཅིག་ལ་འགྲམ་པ་སྒང་ལ་གཞུས་སོང་། འགྲམ་པ་སྒང་ལ་གཞུ་དགོས་ཀྱི་ཡོད་ན་གྲྭ་ཆས་དེ་མ་གོན་ན་ཡག་པོ་ཡོད་རེད། དེ་འདྲའི་རྐྱང་རྐྱང་བཤད་བྱས་ཆུ་ཚོད་1་དང་སྐར་མ་45་དེ་ག་ཚོད་སྐྱེལ། ཁོ་རང་གི་གཏམ་བཤད་འདིའི་སྒང་ལོགས་ལ། ད་ལྟ་བར་དུ་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཆགས་ནས་ཆབ་སྲིད་སྒང་ལོགས་ལ་ལས་ཀ་གང་ཡང་བྱས་མེད། ད་ངས་བཀའ་བློན་བསྐོས་ཚར་བ་ཡིན། ད་དུང་ཡང་བཀའ་བློན་ཁ་ཤས་ཤིག་བསྐོ་ཡ་ལྷག་ཡོད། དེ་ཚོ་ཡང་ངས་གང་མགྱོགས་མགྱོགས་ཅིག་བསྐོ་གི་ཡིན། དེ་བསྐོས་ཚར་བའི་རྗེས་ལ། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པའི་ཆ་ནས། ཆབ་སྲིད་རང་སྒང་ལོགས་ལ་འཛམ་གླིང་སྡིངས་ཆ་སྒང་ལོགས་ལ་རྒྱབ་སྐྱོར་བཙལ་ཡ་དང་གོ་རྟོགས་སྤེལ་ཡ་དེ་ལས་ཀ་བྱེད་ཀྱི་ཡིན། ད་ལྟ་བར་དུ་ཉི་མ་100་ཐམ་པ་ངེད་ཀྱིས་འཕྲོ་བརླག་བཏང་ཡིན། ཁོ་རང་གིས་གསུངས་ཡོད་རེད། ད་སྤྱི་ཟླ་11་གི་ཚེས་6་གི་སུད་སི་ནང་ལོགས་ལ་གཏམ་བཤད་དེ་ཡང་བརྗོད་ཉན་རོགས་བྱེད། སྤྱི་ཟུར་དོན་ཟུར་བཀའ་ཟུར། ཨ་ནི་གཞུང་ཞབས་ཀྱི་ཟུར་པ་དེ་ཚོ་ཚང་མ་ལ་ཁོ་ལ་ཡ་རྒྱབ་སྐྱོར་བྱས་ཏེ་ངས་ཁྱེད་རང་ཚོ་ཉན་རོགས་བྱེད། ཁྱེད་རང་ཚོ་གི་རྒྱབ་སྐྱོར་བྱས་ནས་སྐད་སྐྱོར་གྱི་ཆབ་སྲིད་ཀྱི་འོས་མི་དེ་ག་འདྲ་འགྲོ་སྲིད་འདུག་རེད་བ། འདི་ཡིན་དུས་ཙམ་པ་ཁོ་རང་གིས་འཛམ་གླིང་སྡིངས་ཆ་ནང་ལོགས་ལ་དེའི་ནང་ནས་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཐེངས་དང་པོ་ཡོང་བ་འདིའི་ནང་ལོགས་ལ། ཐེངས་དང་པོ་འདིའི་ནང་ལོགས་ལ། དངོས་གནས་ད་སུད་སི་ནང་ལ་ཡོད་བསྡད་མཁན་བོད་མི་ཚོ་ས་གནས་སུད་སི་དེ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་གནད་འགག་ཆེ་ཤོས་ཀྱི་ས་ཆ་ཆགས་ཡོད་འདུག་ངའི་གི་མ་འོངས་པ་ལོ་5་ནང་ལོགས་ལ་འཆར་གཞི་འདི་ཡོད། འཆར་གཞི་འདིའི་ནང་ལོགས་ལ་སུད་སི་ནང་ལ་བསྡད་བསྡད་མཁན་བོད་མི་ཚོ་གིས་ནུས་པ་མཉམ་པོ་སྤུངས་བྱས་གོམ་པ་མདུན་སྤོས་བརྒྱབ་བྱས་ཨ་ནི་ང་ལ་ཡང་རྒྱབ་སྐྱོར་གནང་རོགས་གནང་བྱེད་ཡ་འདི་འདྲའི་བཤད་ཡ་ལ་ཕར་བཞག་ནས་མི་གཉིས་ཙམ་ལ་བསྟོད་བསྔགས་རྐྱང་རྐྱང་བཏང་། མི་ཁ་ཤས་ཅིག་ལ་སྨོད་ར་རྐྱང་རྐྱང་བཏང་། དེ་འདྲའི་བྱས་ནས་ཁོ་རང་གིས་བཀའ་མོལ་གནང་ནས་འགྲོ་བསྡད་པ་ཡིན་ན། བོད་མི་འབའ་ར་གང་དེ་རྡོག་རྩ་གཅིག་སྒྲིལ་ཆགས་ས་རེད་དང་ཆགས་ས་མ་རེད་དེ་དགོངས་པ་བཞེས་ཡ་རེད། དེ་ནས་དེའི་རྗེས་ལ་ད་ལྟ་བར་དུ་ནང་ལོགས་ལ་ཁོ་རང་ལོ་100་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཐེངས་མ་ག་ཚོད་མཇལ་ཁ་ཞུས་ཚར། དེ་གིས་ཁོས་ག་རེ་སྟོན་དགོས་རེད། ཁོས་ཀྱིས་བོད་པ་དཀྱུས་མ་གཅིག་ལ་བརྡ་ལན་ག་རེ་སྟོན་དགོས་རེད། ཁོས་ཀྱིས་ག་རེ་སྤྲད་དགོས་རེད། བཙན་བྱོལ་བོད་མི། བཙན་བྱོལ་བོད་མི། ད་ང་ད་རྒྱ་གར་བལ་ཡུལ་འབྲུག་ཕྱི་རྒྱལ་ཡུལ་གྲུ་ནང་ལ་ཡོད་བཞིན་མཁན་བོད་མི་ནང་ནས་ང་ལས་ལྷག་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་བརྩི་མཁན་གུས་བརྩི་བྱེད་མཁན་དང་། ང་ལས་ལྷག་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་དད་པ་བྱེད་མཁན་དང་། ང་ལས་ལྷག་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་པ་སུ་གཅིག་མེད་རེད་བྱས་ནས་སྟོན་དགོས་པ་རེད་ད། ཁོས་འདི་སྟོན་དགོས་དགོས་ན་སེམས་པ་གཏིང་ནས་སྟོན་དགོས་དགོས་པ་རེད་མ་གཏོགས་ཁོ་ཆབ་སྲིད་པ་རེད་བ། མགོ་བདེ་བོ་གི་ཆབ་སྲིད་རྐྱང་རྐྱང་འཁྲབ་ནས་འགྲོ་གི་རེད། ཁོ་དང་བློ་བཟང་སེང་གེ་གཉིས་ཀྱི་བར་དུ་གི་སྐད་ཆ་བཤད་དགོས་ད། སྐུ་ངོ་བློ་བཟང་སེང་གེ་གིས་དུས་རྟག་ཏུ་ག་དུས་ཡིན་ན་ང་ཕྱི་རྒྱལ་ལ་ཡོང་བྱས་ཕྱི་རྒྱལ་ནས་མར་ལོག་འགྲོ་དུས་སྐྱབས་མགོན་རིན་པོ་ཆེ་ལ་ཡང་གནས་ཚུལ་བཟང་པོ་ཅིག Positive news ལབ་ཀྱི་འདུག་དེ་འདྲའི་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཞུ་ཡ་རག་ན་བསམ་བྱས་དངངས་སྐྲག་ར་བོ་ཅིག་སྐྱེ་གི་འདུག་བྱས་ནས་གསུངས་བསྡད་ཀྱི་འདུག་ཁོ་དེ་འདྲས་མ་རེད་ད། ཅོ་མིང་རྡོ་དེ་འདྲས་མ་རེད་ད། ཅོ་མིང་རྡོ་ཕྱི་རྒྱལ་ལ་ཡོང་མི་གཉིས་ཙམ་ལ་བསྟོད་ར་བཏང་། བསྟོད་ར་ཤི་མེད་རོ་མེད་བཏང་རེད། སུ་སུ་ལ་བསྟོད་ར་བཏང་ཡ་མེད། སྤྱི་ཟླ་11་ཚེས་6་ནང་ལོགས་ལ་ཅོ་མིང་རྡོ་གིས་སུད་སི་ནང་གི་གཏམ་བཤད་གཟིགས་རོགས་གནང་། ཉན་རོགས་གནང་། ཆབ་སྲིད་ཀྱི་ཐོག་ནས་ཁོས་སུད་སི་ནང་ལོགས་ལ་མི་མང་ལ་གཏམ་བཤད་གས་སྐུ་ཅིག་བྱས་ཡོད་མ་རེད། གས་སྐུ་ཅིག་མ་གོ་བ་མི་གཉིས་གསུམ་ཙམ་ལ་བསྟོད་ར་ར་བཏང་། མི་གཅིག་ལ་ཡང་སྨད་ར་ར་བཏང་། དེ་འདྲའི་བྱས་ནས་ འགྲོ་ཤག་རེད། ཆུ་ཚོད་1་དང་སྐར་མ་45་སྐད་ཆ་འདི་འདྲའི་བཤད་འགྲོ་ཤག་རེད། ད་ལྟ་ངས་ལབ་ཡ་དེ་རྒྱུ་མཚན་ཅིག་ག་རེ་ལབ་དགོས་ཀྱི་ཡོད་རེད་ལབ་ན། མི་མང་ཚོ་ཁོས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞེ་པོ་ཅིག་དད་པ་ཡོད་མདོག་མདོག་དང་བརྩི་བཀུར་ཡོད་མདོག་མདོག་བྱས་ནས་རྣམ་པ་སྟོན་སྡོད་ཀྱི་འདུག་ཨ། འདི་ཁོས་ཀྱི་མ་འོངས་པ་2026་ནང་ལོགས་ལ་ལམ་ཁ་བཟོ་ཡ་གི་འབད་བརྩོན་རེད་མ་གཏོགས། བོད་བསྟན་པ་ཆབ་སྲིད་གཉིས་ལ་ཕན་པ་གི་ལས་ཀ་ད་ལྟ་བར་དུ་ཁོས་བྱས་ཡོད་མ་རེད། ཁོ་རང་ཁ་གིས་བཤད་རེད། ངས་ལོ་1་འཕྲོ་བརླག་བཏང་རེད། ད་ངས་བཀའ་བློན་བཀའ་ཤག་ཚོ་བསྐོས་ཚར་བ་ཡིན། ད་ངས་ཆབ་སྲིད་ཁོ་རང་སྒང་ལོགས་ལ་བསམ་བློ་བཏང་བྱས་ལས་ཀ་བྱེད་ཀྱི་ཡིན། ཁོ་རང་ཁ་ནས་བཤད་པ་ད་ཡ་འདི་ངས་བཤད་ཡོད་མ་རེད། ད་སྤྱི་ཟླ་11་གི་ཚེས་6་གི་སུད་སི་ནང་གི་གཏམ་བཤད་ཉན་རོགས་གནང་ཁྱེད་རང་ཚོ། ལྷག་པར་དུ་དར་ནག་དང་ཁོ་རང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་བཀའ་ཟུར་སྤྱི་ཟུར་དོན་ཟུར་ཚོ། དེ་རིང་ཁོས་ཀྱི་བཀའ་བློན་གསུམ་ཨ་ནི་བསྐོས་པ་ཡིན། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་དུས་ཙམ་པ་ཁོས་ཀྱི་ཁོ་རང་ཆབ་སྲིད་ཀྱི་གོ་རྟོགས་ག་གམ་ཅིག་ཡོད་ཀྱི་རེད། དཔེ་མ་སྲིད་ཀྱི་ཀླད་ཀོར་རེད། ཀླད་ཀོར། ཆབ་སྲིད་ཀྱི་གོ་རྟོགས་སྒང་ལོགས་རེད། སྐྱབས་མགོན་རིན་པོ་ཆེ་ལ་ག་རེ་གསུངས་ཡོད་རེད། ཁོས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་གནང་བ་ནང་བཞིན་ད་ག་རང་སྒང་ལོགས་ལ་ང་ཨ་ནི་ལག་ལེན་འཁྱེར་བྱས་འགྲོ་གི་ཡིན་བྱས་ཡོད་འདུག་དེ་གི་ཁོ་རང་ངོས་ནས་ནི་བརྡ་ལན་ག་རེ་སྤྲད་ཀྱི་ཡོད་མེད་ཧ་མ་གོ། ཡིན་ན་རྒྱ་མི་ལ་ཡ་སྐད་བཙུགས་ཡག་གི་ལམ་ཁ་ཆེན་པོ་ཞེ་པོ་ཅིག་ཁོས་བཟོས་ཚར་རེད་ཡང་། དེ་ག་རེ་ཟེར་ལབ་ཡོད་ན། 2011་ནང་ནས་གང་ཟག་རྒྱལ་ཡོངས་ཡིན་ད། ཆབ་སྲིད་ཀྱི་ཐོག་ནས་གང་ཟག་རྒྱལ་ཡོངས་ཡིན། དེ་སྔོན་ལ་ཕྱེད་རྒྱལ་ཡོངས་ཡིན་གསུངས་བསྡད་ཀྱི་ཡོད་རེད། 2011་ནང་ནས་རྦད་ཁོ་རང་ཆབ་སྲིད་སྒང་ནས་རྦད་ཁོ་རང་རྩ་དགོངས་ཡིན། དེ་སྐྱབས་མགོན་རིན་པོ་ཆེ་དེ་ག་ཞལ་གྱིས་གསུང་གི་ཡོད་མ་རེད་ད། ཁ་ཡོད་ལག་ཡོད་ལ་གསུང་གི་ཡོད་རེད། གསུང་གི་ཡིན་གསུང་གི་ལ་ཡ། ཁོས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་པ་ཡིན་ན་ང་དེ་ག་རང་བྱེད་ཀྱི་ཡིན་ཟེར་འགྲོ་བསྡད་པ་ཡིན་ན་རྒྱ་མི་གིས་ག་རེ་ལབ་ཀྱི་རེད། དམངས་གཙོའི་ཐོག་ནས་མི་མང་གིས་འོས་འདེམས་བྱས་རྗེས་ཆབ་སྲིད་ཀྱི་དབུ་ཁྲིད་སླེབས་འདུག་ད་ཆབ་སྲིད་ཀྱི་དབུ་ཁྲིད་ལ་བདག་དབང་མི་འདུག་ཆབ་སྲིད་ཀྱི་དབུ་ཁྲིད་འདི་རི་མོཊ་ལྡེ་མིག་འདི་སྐྱབས་མགོན་རིན་པོ་ཆེ་རེད་འདུག་བྱས་རྗེས། ཡང་སྐྱབས་མགོན་རིན་པོ་ཆེ་ལ་ཡང་མཆན་མེད་ཞུ་ཡག་གི་ལམ་ཅིག་ཅོ་མིང་འདུག་གི་སྤྲད་ཚར་སོང་ཨ། ད་ལྟ་ཐུག་ཐུག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་སྐུ་ངོ་བློ་བཟང་སེང་གེ་ལ་དངོས་གནས་དྲང་གནས་བསྟོད་བསྔགས་ག་ཚད་བཏང་གི་འདུག་འཛམ་གླིང་སྡིངས་ཆ་སྒང་ལ། ལོ་1་རྗེས་ལ་འདི་བྱེད་ཀྱི། ལོ་2་འདི་བྱེད་ཀྱི། ལོ་གསུམ་པ་རྗེས་ལ་འདི་བྱེད་ཀྱི། འཆར་གཞི་ཡག་པོ། བང་འགྲིག་པོ། དོན་དག་ཡོད་པ། དངོས་གནས་ཡག་པོ་འདུག་གསུངས་བསྡད་ཀྱི་འདུག་དེ་འདྲའི་བསྟོད་བསྔགས་བྱེད་ཀྱི་འདུག་ཅོ་མིང་འདུག་གིས་ད་ལྟ་ལོ་1་བར་དུ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ལོ་དང་པོ་ལ་ང་འདི་བྱེད་ཀྱི། ལོ་གཉིས་པ་ལ་འདི་བྱེད་ཀྱི། ལོ་གསུམ་པ་ལ་འདི་བྱེད་ཀྱི་ཟེར་ཞུ་ཡ་མི་འདུག་ཁོ་ལ་ཞུ་ཡ་ཡོད་མ་རེད། ཁོ་ཆབ་སྲིད་ཀྱི་གོ་རྟོགས་ཁོ་རང་མེད་པ། ཁོ་སྐྲ་འདུག་ཟིན་རྗེས་ཟུར་པ་དང་མུར་པ་དང་བཙུར་པ་འདི་ཚོ་གི་འཐེན་རྒྱོག་བྱས། དར་ནག་གི་རྐུབ་ནས་ཡར་འབུ་རྒྱག་བརྒྱབ་ནས་ཡར་སྐྱེལ་རྒྱོག་རེད། འདི་མི་འདི་ལ་ཆབ་སྲིད་ཀྱི་གོ་རྟོགས་ག་རེ་ཡོད་རེད། ཁོ་ག་རེ་སྐད་བཤད་ཡོད་རེད། ཁོ་ལ་སྐད་བཤད་ཡོད་མ་རེད། སོང་ཙང་མི་མང་དཀྱུས་མ་ཚོ་མགོ་འཐོམ་ཡ་ཡོད་མ་རེད། ཁོས་འདི་འདྲེ་ཁ་འཁྲབ་ཀྱི་ཡོད་རེད། འདྲེ་ཁ་འཁྲབ་ཀྱི་ཡོད་པ་འདི་སྐྱབས་མགོན་རིན་པོ་ཆེ་གིས་གསལ་པོ་མཁྱེན་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་ཉན་དང་། ད་ག་རེ་མོ་ག་རེ་བཤད་པ་ཡིན་ན་མི་ཁ་བདེ་པོ་ག་རེ་ཡིན་ན་ཆབ་སྲིད་སྒང་ནི་དཀའ་ལས་ཁག་པོ་རེད། ང་ཚོ་ལ་ཡོད་ཡ་རྡོག་རྡོག་འདི་ནཱ་ལེནྡྲ་ནས་དར་བཞག་པའི་ནང་ཆོས་འདི་ཆོས་འདི་རེད། འདི་འདི་ང་ཚོ་སྲུང་དགོས་ཀྱི་ཡོད་རེད། འདི་འདི་ང་ཚོ་བདག་པོ་རྒྱག་དགོས་ཀྱི་ཡོད་རེད་གསུངས་སོང་ཨ། ང་ཚོ་འདི་བདག་པོ་རྒྱག་མཁན་འདི་ཚོ་སུ་རེད། ཆོས་བརྒྱུད་ཁག་ལྔ་ཅིག་རེད། བོན་པོ། རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས་བྱས་ཅིག་མི་ལྔ་ཅིག་རེད། དེ་ཚོ་གི་དགོན་པ། གདན་ས་གསུམ། དེ་ཚོ་གི་བདག་པོ་རྒྱག་དེ་གོ་ར། ང་རང་ཚོ་ནཱ་ལེནྡྲ་གི་ད་གང་ལྟར་རིན་ཐང་མེད་པའི་གི་ཆོས་འདི་དེ་ཚོ་གི་ད་བདག་པོ་རྒྱག་དེ་གོ་ར། དེ་ཚོ་ལ་ཡ་ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་གིས་ག་གམ་ཚེ་ཁ་བཏང་སོང་། ཁོས་ཐུབ་བསྟན་ཐོགས་མེད་ལ་ག་རེ་བྱས་སོང་། ཅོ་མིང་འདུག་སོང་ཙང་ད་འདི་ཅོ་མིང་འདུག་ལ་ཁོ་རང་མགོ་ཚོས་ཀྱི་ཡོད་ན་སྐྱབས་མགོན་རིན་པོ་ཆེ་གིས་ཏན་ཏན་ཁོ་རང་ཏག་ཏག་གསུངས་ཡོད་རེད་བསམ་ས་རོ་ཅིག་ངས་དྲན་གྱི་ཡོད་རེད་བ། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཁོ་རང་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་མཇལ་ཁ་ཞུས་བསྡད་ཡ་འདི་ཁོས་གིས་ག་རེ་མི་མང་ལ་ག་རེ་སྟོན་དགོས་རེད། ང་ལས་ལྷག་ཚེ་ དད་པ་དང་དམ་ཚིག་དང་ནི་བསམ་ཤེས་བྱེད་ཐུབ་མཁན་ད་བོད་པའི་སྤྱི་ཚོགས་ནང་ལ་གཞན་པ་སུ་གཅིག་ཡོད་མ་རེད། ང་གཅིག་པུ་ཡིན་མདོག་མདོག་བྱུང་ཤེས་དགོས་རེད། ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་གནང་བ་དེ་ད་ག་རང་ང་ལག་ལེན་འཁྱེར་ནས་འགྲོ་གི་ཡིན་བྱས་ཙང་ཁོ་ཆབ་སྲིད་ཀྱི་དབུ་ཁྲིད་རེད་མི་འདུག་ཁོ་ལ་ཆབ་སྲིད་ཀྱི་གོ་རྟོགས་མི་འདུག་ཆབ་སྲིད་པ་གཅིག་གིས་སྐད་ཆ་འདི་གམ་ཅིག་བཤད་ཚར་བའི་རྗེས་ལ་རྒྱ་མི་ལ་དགོས་ཡག་གི་ལག་ཆ་སྤྲད་ཚར། དེ་ཡིན་དུས་ཙམ་པ་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ར། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ། ད་རེས་ང་འདི་ཡས་དྲན་སླེབས། སྲུང་མ་དམར་ནག་གཉིས། ལྷག་པར་དུ་ང་རང་ཚོ་གནས་ཆུང་གི་བཀའ་ལུང་ཅིག་ཕེབས་ཡོད་རེད་ར། བཀའ་ལུང་འདིའི་ནང་ལོགས་ལ་ག་རེ་ག་རེ་ཕེབས་ཡོད་རེད། བཀའ་ལུང་འདི་ག་རེ་ག་རེ་རེད། འགྲེལ་བཤད་ཡང་དག་པ་མི་མང་པོ་གིས་བསྐྱོན་ཚར་རེད་བ། སོང་ཙང་གཟབ་གཟབ་མ་བྱས་ན་ནག་པོ་ནག་རྐྱང་གི་ནང་ལོགས་ལ་ང་ཚོ་ལྷག་གི་རེད་ད། ར། དེའི་སྐབས་ནང་ལོགས་ལ་ཨ་ནི་ད་ལྟ་ཅོ་མིང་རྡོ་ལ་མིག་བཙུམ་ནས། འོས་ཤོག་རྐུ་མ་བརྒྱབ་ནས། མགོ་སྐོར་བསླུ་བྲིད་འོག་ལ་བཏང་ནས་ཁྲིད་འགྲོ་མཁན་དེ་འདྲ་འདུག་བ། འགྱོད་པ་སྐྱེ་ཡག་གི་དུས་ཚོད་ཅིག་སླེབས་ཀྱི་ད། ད་རེས་དུས་ཚོད་འདིའི་ནང་ལོགས་ལ་ཅོ་མིང་རྡོ་ཁོ་རང་གིས་འཇོན་བཞག་པ་ཆབ་ཏུ་གང་ཅི་ཡོད་མ་རེད། ཆབ་ཏུ་གང་ཅི། རེད་བ། དེ་ག་བར་དུ་སླེབས་ཀྱི་འདུག་ད་འདི་ནི་མ་ཐོན་གྱི་མི་འདུག་མིང་འདི་ཚོ། ཁོ་རང་ལ་འོས་ཤོག་ཐོབ་ཡག་ཆེད་དུ་ཁོ་རང་རྒྱབ་ལོགས་ལ་སུ་སུ་ཡོད་པ་དེ་གམ་བར་དུ་སླེབས་ཀྱི་འདུག་མིང་འདི་འདི་ནི་མ་ཐོན་གྱི་མི་འདུག་དེ་གམ་ཅིག་བོད་པ་ཅིག་ཡིན་པ་གི་སྤོབས་པ་ཡོད། སྐྱབས་མགོན་རིན་པོ་ཆེ་ལ་ཡང་ཚེ་འདི་ཕྱི་གཉིས་ཀྱི་བླ་མ་བརྩི་གི་ཡོད་པ་གི་སྤོབས་པ་ཡོད། དེ་གམ་བར་དུ་སླེབས་ན་མི་གི་ཡོད་མ། ཁོང་ཚོ་གི་བཀའ་དྲིན་གྱིས་ད་རིང་ཁོ་རང་ཅོ་མིང་རྡོ་འོས་ཤོག་ཐོབ་བཞག་རེད་མ་གཏོགས་ཁོ་རང་འདྲ་བོ་ཅིག་ཡིན་ན་བློ་བཟང་སེང་གེ་སྐུ་ངོ་བློ་བཟང་སེང་གེ་ཁ་གཏད་ཐ་མ་གཉིས་ལ་ནི་ཐ་མ་གཉིས་ཀ་གསོད་ཤོར་རེད། ད་རིང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་སྐབས་ནང་ལོགས་ལ་100%ཐམ་པ་ཁོ་རང་ཤོར་ཡ་རང་རེད། ཡིན་ན་ཁོའི་རྒྱབ་ལོགས་ལ་ཡ་སུ་སུ་གི་ལག་པ་བཞག་ཡོད། ཁོའི་གི་སྐྲ་འདི་ནི་སུ་སུ་གི་འཐེན་གྱི་ཡོད། དེ་ཚོ་གི་བཀའ་དྲིན་གྱིས་རེད་མ་གཏོགས་ཁོ་གས་སྐུ་ཅི་ཡོད་པ་རེད། གས་སྐུ་ཅི་ང་ལས་སྡུག་ག་ཆབ་སྲིད་སྒང་ལ་ད་ང་ལས་སྡུག་ག་སོང་ཙང་ད་རིང་རྣམ་པ་ཚོ་ཚང་མ་ལོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་ར། ཨ་ནི་ལྷག་པར་དུ་ད་རེས་ཐད་ཀར་རྒྱང་སྲིང་འདིའི་དོན་ཅིག་རྡ་རམ་ས་ལ་ལ་དངོས་གནས་དྲང་གནས་ཉམས་པ། ཉན་པ་ལབ་ཀྱི་མེད་ད། དར་ནག་ཚོ་ཡག་པོ་ཉན་ཨ། ཉམས་པ། ཉམས་བསྡད་མཁན། ཉམས་པ་སླར་གསོ་གི་ཚོགས་མི་དང་དུ་སླེབས་ནས་ཞུ་གཏུག་ཅིག་བཅར་ཡོད་རེད། ངོ་ལོག་མ་རེད་ད། ཞུ་གཏུག་རེད་ད། ཞུ་གཏུག་ཅིག་བཅར་ཡོད་རེད། ཞི་བའི་ཐོག་ནས། ཁྲིམས་དང་མཐུན་པའི་བཟང་སྤྱོད་དང་ལྡན་པ་ཐོག་ནས། དེ་ཚོ། དཔའ་བོ་དེ་ཚོ། དཔའ་བོ་དང་དཔའ་མོ་དེ་ཚོ་ཚང་མ་ལོ་ལ། ང་སུད་སི་གནས་སྡོད་པ་དོན་གྲུབ་རྟ་མགྲིན་ཚེ་རིང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། སོང་ཙང་། ད་ངས་དུས་རྟག་ཏུ་བཤད་བསྡད་དགོས། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གསར་ཁང་། དེ་ཚོ་གསར་ཁང་མ་རེད། དེ་ཚོ་མགོ་གཉེར་པ་རེད། མགོ་གཉེར་པ། འདྲེ་དཀར་རེད། པཎ་ཆེན་ནག་རིལ་དང་ཅོ་མིང་རྡོ་དང་ཅོ་མ་མ་ཤེས་རིག་གིས་རྔ་ག་འདྲའི་བརྡུངས་ན་ད་ལྟ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་གསར་ཁང་གསུམ་ཙམ་ཡོད། དེ་ཚོ་དེ་འདྲའི་རང་གཞས་འཁྲབ་ཀྱི་རེད། ཞབས་བྲོ་འཁྲབ་ཀྱི་རེད། མ་གཏོགས་ང་ཚོ་འདྲ་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་དམངས་གཙོ་གནང་བཞག་པ། དམངས་གཙོ་ཡང་དག་པ་བེད་སྤྱོད་བཏང་ཚེ་འགྲོ་བསྡད་མཁན་དྲང་བདེན་ཅིག་སྒང་ལོགས་ལ་གདོང་གཏུགས་བྱས། རྒྱལ་ཁ་བའི་ཐོག་ནས་སྐད་ཆ་བཤད་མཁན། གདོང་གཏུགས་བྱས། རྒྱལ་ཁ་བའི་ཐོག་ནས་ཞུ་གཏུག་བྱ་མཁན་དེ་ཚོ་ཁ་ནང་ལོགས་ལ་ཉན་གྱི་མ་རེད། དེ་ཚོ་གསར་ཁང་དེ་ཚོ་དེ་གམ་ཚེ་རེད། དུས་ཚོད་སླེབས་ཀྱི་རེད། གསར་ཁང་ཁྱོད་རང་ཚོས་ཉི་མ་གཅིག་ཁྱོད་རང་ཚོས་སྒོ་འབྱེད་རྒྱབ་དགོས་ཡ་འདི་འདྲ་གི་དུས་ཚོད་སླེབས་ཀྱི་རེད་ད། ངས་ད་རེས་ཞུ་གི་ཡོད། ད་རེས་ལབ་ཀྱི་ཡོད་རེད་བ། ད་རེས་འདི་འཕྲལ་གཏོང་ཐད་ཀར་རྒྱང་སྲིང་འདི་བརྒྱུད་བྱས། ང་དང་ང་འདྲ་བོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་གང་ཟག་སུ་འདྲ་བོ་ཅིག་ཡོད་ན། གསར་ཁང་འདིའི་གྲས་འདི་གིས་ག་རེ་འདྲ་བོ་ཡག་པོ་བཀྲམ་གྱི་འདུག་ན་མ་ཉན་རོགས་བྱེད། སྡུག་ཅག་བཀྲམ་གྱི་འདུག་ན་མ་ཉན་རོགས་བྱེད། གསར་ཁང་འདིའི་གསུམ་པོ་འདི་གིས་ཁྱབ་བསྒྲགས་ག་རེ་འདྲ་བོ་ཅིག་ཡོང་གི་ཡོད་ན་རྩ་བ་རང་ནས་འདི་སྒང་ལ་མ་མནན་རོགས་བྱེད། དེ་མནན་པ་ཙམ་གྱིས་ཁོང་ཚོ་ལ་ཡང་རྒྱབ་སྐྱོར་ཆགས་འགྲོ་གི་རེད། སོང་ཙང་ཁོང་ཚོ་ལ་ཡང་ང་རང་ཚོའི་ངོས་ནས་ནི་བརྡ་ལན་དེ་སྤྲད་དགོས་ཀྱི་རེད། ཏན་ཏན་སྤྲད་དགོས་ཀྱི་རེད། སོང་ཙང་རྣམ་པ་ཚོ་ལ་འབོད་སྐུལ་ཡིན། རེད་བ། དེ་དང་མཉམ་དུ་ལ་ད་རྣམ་པ་ཚོ་གཟིགས་ཀྱི་འདུག་བ། མཐོང་གི་འདུག་བ། རྩྭ་ཁ་ཡག་ས་ཆུ་ཁ་ཡག་ས་ལ་འགྲོ་གི་ཟེར་མཁན་མང་པོ་ཡོད་རེད། སྤྱི་འཐུས་སྒང་ལ་ཡར་ལངས། མི་མང་གིས་ར་བ་བརྒྱབ། སྤྱི་འཐུས་བསྐོས། ད་ཡང་ས་གནས་ཀྱི་མི་མང་རྒྱག་པའི་བཅུག་པའི་ཁ་ཤས་ཅིག་གིས་ར་བ་རྒྱག་གི་འདུག་བྱས་ཙང་ཡང་གཞིས་འགོ་སྒང་ལ་ཡར་བཞེངས་ཀྱི་ཡོད་རེད། ད་དཀོན་མཆོག་གསུམ། ང་ཚོའི་སྤྱི་ཚོགས་ནང་ལ་ལྟད་མོ་རོགས་འདུག་ལྟད་མོ། ཆབ་སྲིད་དཔེ་ཚ་པོ། འདི་མི་མང་མགོ་ཚོས་དགོས་ཀྱི་རེད། དེ་དང་མཉམ་དུ་ལ་ད་རེས་ངས་མ་འོངས་པའི་ལུང་བསྟན་ཅིག་ཞུས་བཞག་ན་བསམ་བསམ་རོགས་དྲན་གྱི་ཡོད། ད་ང་ཚོ་ཇག་པ་གི་ཇག་དཔོན་ཅིག་འདུག་ཨ། ཝི་ར་པན། ཝི་ར་པན་ནང་ནས་ཇག་དཔོན་ཆེ་ཤོས་ཅིག་རེད་བ། རྒྱ་གར་ནང་ནས་སྐད་གྲགས་ཡོད་མཁན་གྱི་ཇག་དཔོན་རེད་བ། ཙན་དན་གྱི་ཤིང་དེ་ཚོ་གི་ནག་ཚོང་རྒྱག་བསྡད་མཁན་ཝི་ར་པན། ང་ཚོ་ཝི་ར་པན། ཁྱེད་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ལས་ཁང་དེ་བཙན་གསོད་བྱས། བཙན་གསོད་བྱས་པ་འདི་ལ་ཡ་ཁྱོད་རང་དཔའ་བོ་ཞེ་པོ་རེད་ཤག་ཁྱོད་རང་ཞེ་པོ་འཇོན་ཤག་བོད་རང་གི་བོད་པའི་སྤྱི་ཚོགས་དུམ་བུ་གཉིས་ཙམ་གསུམ་ཙམ་བཟོས་སོང་། ཁྱོད་རང་དཔེ་དཔའ་བོ་རེད་ཤག་བྱས་ཙང་ད་ཁོ་ལ་གཟེངས་རྟགས་སྤྲད་དགོས་རེད་ད། གཟེངས་རྟགས། གཟེངས་རྟགས་སྤྲད་མཁན་ཚོ་ལ། ག་རེ་འདྲ་བོ་ཞིག་ལབ་པའི་ལབ་སྙིང་བྲོ་ཞིག་ལབ་ན། ཁྱེད་རང་ཚོ་རྡ་རམ་ས་ལར་བསྡད་བྱས། རྡ་རམ་ས་ལ་ནས་རེད་བ། དབུས་སྤྱི་ཁྱབ་ཀྱི་རྒྱུན་ལས་ཡིན་བྱས་བྱས། ཁྱེད་རང་ཚོ་ཐག་གཅོད་བྱས་བསྡད་པ་འདི། འཛམ་གླིང་ཡུལ་གྲུ་གང་ན་ལ་ཡོད་བཞག་མཁན། ཆོལ་ཁ་འདི་གི་མི་མང་གིས་བརྒྱ་ཆ་100་ཁས་ལེན་གྱི་རེད་དང་ལེན་གྱི་མ་རེད། ཁྱོད་རང་ཚོ་སོ་སོ་སོ་གི་དྲི་བ་བཀོད་དགོས་ཀྱི་རེད་ད། ཁྱོད་རང་ཚོ་དབུས་སྤྱི་ཁྱབ་ཀྱི་རྒྱུན་ལས་ཡིན་བྱས་བྱས། ཁྱོད་རང་ཚོ་དགའ་མེད་དགའ་མདོག་སྒོ་ནས་ཐག་གཅོད་ཅིག་བྱས་བྱས་གཟེངས་རྟགས་འདི་འདྲ་སྤྲད་ཡག་གི་འཆར་གཞི་འདྲ་བོ་བཞག་ནས་འགྲོ་བསྡད་ཀྱི་ཡོད་ན། ས་གནས་མི་མང་ཚང་མ་ལོ། རྒྱ་གར་བལ་ཡུལ་འབྲུག་ཡུ་རོབ་ཨ་རི་ཁེ་ན་ཌ་ཡོད་མཁན་ཚང་མ་ལོ་དགོངས་པ་བཞེས་དགོས་ཀྱི་རེད། ཁོ་རང་ལ་ཡ་གཟེངས་རྟགས་ཀྱི་འོས་བབ་འདུག་དང་མི་འདུག་འདི་དགོངས་པ་བཞེས་དགོས་ཀྱི་རེད། གཟེངས་རྟགས་སྤྲད་དགོས་ས་དངོས་གནས་འདི་སུ་རེད་འདུག་ཁྱོད་རང་ཚོ་ཆོལ་ཁ་ནང་ནས་དེ་ཁྱེད་རང་ཚོ་དགོངས་པ་བཞེས་དགོས་ཀྱི་རེད། འོས་བསྡུ་སྐབས་ནང་ལོགས་ལ་ཁྱོད་རང་ཚོ་གི་ར་བ་བརྒྱབ་དཀའ་ལས་བརྒྱབ་བྱས། ལ་དྭགས་ནས་སྤྱི་འཐུས་སྒང་ལ་བསྐོས། ད་ད་རིང་མི་མང་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་གནང་ཕྱོགས་འདི་ནང་ལ་མང་མོས་ཀྱི་ཐག་གཅོད་རེད་མ་གཏོགས། དམངས་གཙོ་འདི་ནང་ལ་མི་རེ་ཟུང་གཅིག་ལ་གཞི་ལ་བཞག་མང་མོས་འདི་རྡོག་རྫིས་མནན་ནས་འགྲོ་བསྡད་ཀྱི་ཡོད་ན། དེའི་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད། རྣམ་པ་ཚོ་གི་འོས་ཤོག་བླུགས་རེད། རྣམ་པ་ཚོ་གི་ཡར་བསྐྱལ་རེད། ད་བསྐྱལ་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་གིས་འདི་བྱས་ན་འགྲིག་གི་རེད། འདི་བྱས་ན་འགྲིག་གི་རེད་ཅེས་ཅིག་ཆ་ཚང་དབང་ཆ་སྤྲད་ཡོད་མེད་འདི་རྣམ་པ་ཚོ་དགོངས་པ་བཞེས་ཡ་རེད་ཞུ་ཡ་ཡིན་རེད་བ། འོ་དེ་ཡིན། ཁྱེད་རང་ཚོ་ག་རེ་འདྲ་བོ་སྤྲད་ཡ་ཡོད་ན་ང་ཚོ་ལ་ནི་ཁྱེད་རང་ཚོ་གིས་ཀྱག་ཀྱག་བྱེད་བྱེད་རེད་བ། གཟེངས་རྟགས་འདི་འདྲས་སྤྲད་ཅེས་ཀྱག་ཀྱག་བྱེད་ཡ་དེ། ངན་པ་སླར་གསོ་དང་ང་དང་ང་འདྲ་བོ། ཨ་ནི་ཅོ་སྤེན་ཚེ་གི་བཤད་ཕྱོགས་དང་ཅོ་སྤེན་ཚེ་གི་བྱེད་ཕྱོགས་དང་ལས་ཕྱོགས་དང་བསམ་བློ་བཏང་སྟངས་དེ་འདྲའི་སྒང་ལོགས་ལ་དགག་པ་རྒྱག་བསྡད་མཁན་ལ་ཀྱག་ཀྱག་ཡིན་མདོག་མདོག་བྱས་བྱས་ཁྲིམས་དཔོན་ཝི་ར་པན་ལ་གཟེངས་རྟགས་ཕུལ་གི་ལབ་པ་ཡིན་ན། ང་ཚོ་ལ་ཁྱད་པར་གང་ཡང་མེད་ད། རེད་བ། ཨ་ནི་ཆོལ་ཁ་འདི་གི་མི་མང་ནད་ཆོག་ས་ལ་ང་ཚོ་ནད་མ་ཆོག་གང་ཡང་མི་འདུག་ཁྱེད་རང་ཚོ་ག་རེ་གཟེངས་རྟགས་ཕུལ་ཡ་ཡིན་ན་ཕུལ་ཤོག་སྐད་ཆ་འདི་ཚོ་ཚང་མ་ལོ་རྒྱུས་བཀོད་མཁན་གཅིག་གིས་མ་འོངས་པ་ལོ་རྒྱུས་བཀོད་ཀྱི་རེད་ད། ལོ་རྒྱུས་གང་ལྷག་གི་རེད་ད། འདི་ང་ཚོ་ཤི་ནས་ས་ཆ་འགྲོ་གི་འགྲོ་ཤ་གི་རེད། གང་ཡོད་མ་རེད། ད་རེས་ནས་ལོ་50 60 70རྗེས་ལ་ལོ་རྒྱུས་པ་བཀོད་མཁན་གཅིག་གིས་ལོ་རྒྱུས་བཀོད་ནས་མི་གསར་པ་འདི་ཚོ་གི་ལོ་རྒྱུས་ཀློག་དུས་ཙམ་པ། ཨ་ཁ་ཐབས་སྐྱོ་བ་ལ་འདི་འདྲས་བྱུང་འདུག་ཨ་བསམ་ས་ར་ཅིག་གི་ཚོར་བ་མ་སླེབས་པ་བཟོ་དགོས་ཡ་འདི་ད་ལྟ་ང་ཚོ་ལག་པ་ལ་ཡོད་རེད། འདི་བྱས་དང་མ་བྱས་ཟེར་མཁན་དེ་མི་མང་སོ་སོ་སོ་གི་ཐག་གཅོད་རེད། དེ་སྒང་ལོགས་ལ་ང་ཞེ་དྲག་ཞུ་གི་མེད། གང་ཡིན་ན་ང་གིས་སྟོན་ཡ་འདི་ངའི་ལས་འགན་རེད། ཁྲ་ལམ་མེ་ངས་སྟོན་བཞག་ཡོད། ཁ་སང་སྔས་མ་ལ་ངས་ཞུས་ཡོད། རྡ་རམ་ས་ལ་དབུས་གཙང་གི་རྒྱུན་ལས་གཅིག་གིས་ཁོ་རང་ལ་ཡ་དངུལ་ཕོན་ཆེན་པོ་འདི་འདྲས་ག་བ་ནས་སླེབས་རེད། འབུམ་བརྒྱད་ཅིག་གི་ཁང་པ་ཉོ་ཡ་གི། དེའི་སྒང་ལོགས་ལ་དབུས་གཙང་མི་མང་གིས་ལག་ལེན་ག་རེ་འཁྱེར་ཡོད་རེད། ག་རེ་འཁྱེར་ཡོད་མ་རེད། ང་ལབ་ཡ་ངའི་ལས་འགན་རེད། ཚོར་བ་བཤད་ཡ་ངའི་ལས་འགན་རེད། ཚོར་བ་འདི་སྒང་ལོགས་ལ་ཏག་ཏག་རེད་འདུག་དང་རེད་མི་འདུག་ལྟ་ཡ་དབུས་གཙང་མི་མང་གི་ལས་འགན་རེད་བ། སོང་ཙང་འོ་དེ་གམ་ཅིག་ཡིན། ད་རིང་འདིའི་ནང་ལོགས་ལ་ཨ་ནི་ཡང་བསྐྱར་ཡང་བསྐྱར་རྣམ་པ་ཚོ་མཉམ་དུ་ལ་ཛ་དྲག་གི་གནས་ཚུལ་ཐོན་ཡོང་དུས་ཏན་ཏན་ཁོ་རང་ཐོན་བྱས་ཉི་མ་གཅིག་ལ་ཐེངས་མ་གཉིས་ཐད་ཀར་རྒྱང་སྲིང་ཐོན་བྱས་མི་མང་ལ་གསལ་བཤད་བྱེད་དགོས་ཀྱི་འདུག་ན་བྱེད་ཀྱི། ཐེངས་མ་གསུམ་བྱེད་དགོས་ཀྱི་འདུག་ན་བྱེད་ཀྱི། ད་རིང་འདི་གནད་འགག་དང་ཛ་དྲག་འཕྲད་བསྡད་ཡོད། ག་རེ་བྱས་ནས་ལབ་པ་ཡིན་ན་ཅོ་མིང་འདུག་ཅོ་མ་མ་ཤི་རི། ཆབ་སྲིད་ཀྱི་གོ་རྟོགས་འདི་འདྲའི་སྐྱོ་པོ། ར། ཁོ་རང་ངོས་ནས་ནི་ཞེ་པོ་ཅིག་ཡིན་མདོག་མདོག་བྱས་བྱས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་བཀའ་སློབ་གནང་པ་ཡིན་ན་དེ་ག་ནང་བཞིན་བྱས་ནས་འགྲོ་གི་ཡིན་གསུངས་ཡོང་དུས་ཙམ་པ་རྒྱ་མི་ལ་ཡང་དགོས་ཡག་གི་ལག་ཆ་ཆེ་ཤོས་ཅིག་ཁོ་སྤྲད་ཚར། ད་ཉི་མ་ཁ་ཤས་ཟླ་བ་ཁ་ཤས་ནང་ལོགས་ལ་གཟིགས་དང་རྒྱ་མི་གིས་ད་ག་རང་ལབ་ཀྱི་རེད། ཁྱེད་ཚོས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཡོད། དམངས་གཙོ་ཡིན་བྱས་ནས་བཤད་བསྡད་རེད་མ་གཏོགས་དོན་དངོས་གནས་འདི་ཏཱ་ལའི་ལོག་སྤྱོད་རེད་བྱས་ཅིག་སྔས་མ་ཡི་བཤད་དགོས་རེད། ད་དུང་བཤད་ཀྱི་རེད་ཁོང་ཚོས། བཟོས་བཤད་དགོས་ཡ་གི་ལམ་ཁ་འདི་ཅོ་མིང་འདུག་གི་སྤྲད་ཚར་རེད་བ། སྐྱབས་མགོན་རིན་པོ་ཆེ་གིས་2011ནས་ཁོ་རང་ཆབ་སྲིད་ཐོག་ནས་ད་ཁོ་རང་རྒས་ཡོལ་ཡིན་གསུངས་ཚར་དུས་དེ་ག་ཁ་གིས་གསུང་དགོས་བ་མ་རེད། ད་དེ་ཁ་ཡོད་ལག་ཡོད་ལ་གསུངས་རེད་བ། ད་ཡང་ཁོས་གི་སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་ན་ང་དེ་ག་རང་བྱེད་ཀྱི་ཟེར་ཡོང་དུས་ཙམ་པ། རྒྱ་མི་གིས་ག་རེ་དྲན་གྱི་རེད་ད། རྡོག་རྡོག་སྐྱབས་མགོན་རིན་པོ་ཆེ་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ཁོ་ཡར་རྒྱུག་ཆབ་སྲིད་སྒང་ལོགས་ལ་མར་རེད་ཕར་བྱེད་བྱས་ན་ཁོ་དེ་བྱེད་མཁན་རེད་འདུག་བ། སོང་ཙང་འདི་ཚོ་གྲས་འདི་ཚོ་སྤྱི་ཟུར་བཀའ་ཟུར་དོན་ཟུར་ལས་ཟུར་ཕི་ཟུར། ཁྱོད་རང་ཚོ་གི་མགོ་ནས་ཡར་འཐེན་རྒྱུ་གི་ཆབ་སྲིད་ཀྱི་འོས་མི་འདི་ཆབ་སྲིད་ཀྱི་གོ་རྟོགས་ག་གམ་ཞིག་འདུག་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་ད། ཁ་ཙམ་གྱིས་ཁ་ཙམ་གྱིས་ཁྱོད་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་དྲང་གནས་རྗེས་འབྲང་པ་ཡིན་མདོག་མདོག་བྱས། ཞེ་པོ་ཅིག་བཤད་ནས་བོད་མི་རིགས་ལ་ཡ་ཤ་ཚ་ཡོད་མདོག་མདོག་བྱས་ནས་འགྲོ་བསྡད་མཁན་གྱི་ད་ལོ་2021ནང་ལ་ཆབ་སྲིད་ཀྱི་མི་གོ་རྟོགས་འདི་གམ་ཅིག་མི་ཤེས་མེད་སྐྱོ་ཅིག་མི་ཅིག་ཡར་སྐྱེས་ཡོད་རེད་བ། ཁྱོད་རང་ཚོ་དངོས་གནས་དྲང་གནས་100%ཁྱོད་རང་ཚོ་རེད་བ། ད་རེས་ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན་གཅིག་དང་། བོད་མི་མང་དང་བོད་མི་རིགས་དང་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དང་གུས་བརྩི་དང་བསམ་ཤེས་ཡོད་མཁན་མི་གཅིག་ཡོད་ན་དྲུང་ཆེ་དངོས་གྲུབ་ལ་ཡར་སྐྱེལ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་དྲུང་ཆེ་དངོས་གྲུབ་ལ་མར་འཐེན་ཅོ་མིང་འདུག་ཡར་སྐྱེལ་ཡ་འདི་དགྲ་ཤ་ལེན་ཡ། དགྲ་ལན་ལེན་ཡ་ཆེད་དུ་ལ་བཀོད་རྒྱུ་རེད་བ། རྒྱ་ཡུལ་ཐབས་སྐྱོ་བོ་རེད་བ། ད་ལྟ་ང་ཟུར་པ་ཡིན། སྤོབས་པ་ཐོག་ནས་ཟུར་པ་ཡིན་མདོག་མདོག་བཤད་དགོས་རེད་བ། ཟུར་པ་ཆ་ཚང་ལ་བཤད་ཀྱི་མེད། རེ་ཟུང་ཅིག་ཡོད་རེད། དེ་ཚོ་ལ་བཤད་བསྡད་ཡོད། ཧ་ལས་ཡ་གལ་དགོས་ཀྱི་མེད། 1959གི་སྔོན་ལ་མར་འགྲོ་གི་མེད་ད། རྒྱབ་ལ་མར། 2021། དུས་རབས་21རེད་དེ། 1959ནང་ལོགས་ལ་མར་ཁྱོད་རང་ཚོས་ག་ཚོད་ཁྲིད་ཡ་འབད་བརྩོན་བྱས་པ་ཡིན་ན་འགྲོ་གི་མ་རེད། ང་ཚོ་དྲན་དེ་ཚོ་ནམ་ཡང་འགྲོ་གི་མ་རེད། འདི་ངས་གསལ་པོ་ཞིག་ཞུ་ཡ་ཡིན། དཀའ་ངལ་ག་ཚོད་སྤྲད་པ་ཡིན་ན། ག་ཚོད་ཁ་བཙུགས་ཡ་ཡོད་ན་བཙུགས་ཤོག་ཨ། རྒྱབ་ལོགས་ནས་ཁྱོད་རང་ཚོ་ང་སྒང་ལ། ངེད་ཀྱི་ལྟོ་གོས་ལ། ལུག་རྒྱུད་སྒང་ལ་ཡོད་རེད་བ། ད་ལྟ་ང་ཚོ་གི་བཤད་ཡ་གཅིག་ནང་ལོགས་ལ། ཨ་ནི། དོལ་རྒྱལ། སྐོར་ནང་ལ་མང་པོ་བཤད་བསྡད་དགོས་ར། སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་ཨ། ཁོ་རང་འདྲ་བོ་བྱས་ན་སྤྲུལ་སྐུ་དངོས་གནས་ཡང་དག་པ་བླ་མ་ཡང་དག་པ་རེད། ཡིན་ན་ཁོ་རང་ད་འདི་ཚོ་ཁ་ཤས་ཅིག་གི་དར་ལྕོག་ད་གར་དར་ཁ་བཏགས་ཡར་ཁ་སྦུབ་ལ་བརྐྱངས་ཚེ་བཀྲོངས་རེད། ད་ག་ནང་བཞིན་རྒྱལ་པོ་རྭ་སྒྲེང་། ང་ཚོ་ལུག་རྒྱུད་སྒང་ལ་འདུག་ཨ། མང་ཆེ་བ་བཀྲོངས་ཚར་འདུག་ཨ། སོང་ཙང་དེ་འདྲའི་རང་བྱས་རྗེས། ང་རང་ཚོ་རྒྱལ་རབས་ཀྱི་ང་ཚོའི་བོད་ཀྱི་ལུག་རྒྱུད་ནང་ལོགས་ལ་འཐུས་ཤོར་འགྲོ་རྒྱུ་མང་པོ་ཞིག་འདུག་ཨ། འདི་གི་ལྟ་བ་འཁྱེར་རྗེས། ད་ད་ལྟའི་དུས་ཚོད་འདིའི་ནང་ལ་ང་འདྲ་བོ་མི་དཀྱུས་མ་གཅིག་མི་ཐེབས་ཆག་གཅིག་ནང་ལོགས་ལ། ཁྱོད་རང་ཚོ་ག་རེ་ག་རེ་བྱེད་ཀྱི་ཡོད། ངས་ཧ་གོ་གི་རེད། གཞན་པ་སུས་ཅིག་ཧ་གོ་གི་མ་རེད། ངས་འདི་ནས་མར་ཁ་བཤད་ཀྱི་མེད་པ། ད་མི་མང་ཚང་མ་ལ་འདི་བཤད་ད། སང་ཉིན་རང་ང་ཚོ་ལག་པ་འཛིང་རེས་བཙལ་བྱས་ནི་བཙང་གི་རེད། བཤད་ཀྱི་མེད་པ། ཁོག་པ་ཆེན་པོ་བྱས། བོད་པ་གཙང་མ་གཙང་རྐྱང་ཡིན་པའི་གི་དཔང་པོ་ཡོད། སྤོབས་པ་ཡོད། སྐྱབས་མགོན་རིན་པོ་ཆེ་ལ་བརྩི་གི་མེད་ད། སྐྱབས་མགོན་རིན་པོ་ཆེ་རྗེས་འབྲང་པ་ཡིན། སྤོབས་པ་ཡོད། ཕན་མ་ཐོགས་ན་གནོད་སྐྱེལ་གི་མེད། ད་ལྟ་བར་དུ་བཤད་མེད། མིད་པ་སྒང་ལ་བཞག་ནས་བསྡད་ཀྱི་ཡོད། ལུད་པ་ནང་བཞིན་འདི་སྒང་ལ་བཞག་ནས་བསྡད་ཀྱི་ཡོད། དེ་གམ་གཅིག་གི་ཁྱོད་རང་ཚོ་བྱེད་སྟངས། ད་ལྟ་ང་ཟུར་པ་ཡིན། བོད་གཞུང་ནང་ལོགས་ལ་ཞེ་པོ་ཅིག་ལས་ཀ་བྱས་པ་ཡིན། སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་བརྩི་གི་ཡོད། ང་གད་མོ་ཤོར་གི་འདུག་རྐུབ་གད་མོ་ཤོར་གི་འདུག་ག་ཁྱོད་རང་ཚོ་གི་བྱེད་སྟངས་འདི་འདྲས་མཐོང་ཡོང་དུས་ཙམ་པ་ཁྱོད་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ག་གམ་ཅིག་བརྩི་གི་ཡོད་མེད། ཁྱོད་རང་ཚོ་གི་ཁེ་ཕན་ཆེད་དུ་ལ་ད་ཁྱོད་རང་ཚོ་གི་དཀོན་མཆོག་གསུམ། བོད་པ་སུ་ཡིན་ན་ཁྱོད་རང་ཚོ་གི་ཆུ་སྦུག་ལ་གཡུག་ཡ་ལ་ཐེ་ཚོམ་དགོས་མི་འདུག་ཐེ་ཚོམ་དགོས་མི་འདུག་དེ་རེད། ད་མི་མང་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། ང་འདྲ་བོ་བྱས་ན་ཤི་བ་ཡིན་ན་འགྱོད་པ་མེད་ཅེས་ནས་བཤད་མཁན་གྱི་མི་ཅིག་ཡིན། ད་ཤི་བ་ཡིན་ན་འགྱོད་པ་མེད། ད་དཀོན་མཆོག་མེད། ཁྱོད་ཤ་རྣམ་པ་སེ་འབྲས་དགའ་གསུམ་དེ་ཚེ་ཚུད་འགྱོད་པ་མེད། ང་བོད་ནང་ལོགས་ལ་དཀོན་མཆོག་གསུམ་སྐུ་ལུས་མེར་སྲེག་བཏང་བཞག་དགོས་རེད། ང་ཚོ་འདིའི་ནང་ལོགས་ལ་དངོས་གནས་དྲང་གནས་སྐྱག་འདྲེ་རྒྱག་ཐག་ཆད་རེད་བ། ཁ་གིས་བཤད་ཐུབ་ཀྱི་ཡོད་མ་རེད། གདོང་བསྟན་ཐུབ་ཀྱི་ཡོད་མ་རེད། རྒྱ་མི་ལས་སྡུག་ག་བྱེད་ཀྱི་འདུག་བ། ཟུར་པ་ཁ་ཤས་ཅིག་རྒྱ་མི་ལས་སྡུག་ག་དེ་ལས་ད་ཐུབ་བསྟན་ཐོགས་མེད། ལྷག་བསམ། མི་ལ་རང་བཙན་དེ་ཚོ་དྲན་དེ་ཚོ་དངོས་གནས་དྲང་གནས་ཡང་དག་པ་གི་ཨོ་པོ་ཛི་ཤན་རེད། དེ་ཚོ་དྲན་ཡང་དག་པ་རེད། གདོང་བསྟན་ནས་བཤད་དགོས་ར། སྤྱི་ཚོགས་དཀྲུག་པ་ཡིན་ན་གདོང་བསྟན་ནས་དཀྲུག་དགོས་ར། ང་ཚོ་སྤྱི་ཟུར་དོན་ཟུར་བཀའ་ཟུར་ལབ་མཁན་དེ་ཚོ་ཁ་ཤས་འདུག་བ། གབ་ནས་སྤྱི་ཚོགས་ག་གམ་དཀྲུག་གི་འདུག་ཁྱོད་ཚོ་གྲས་སྡུག་ག་རེད་བ། ངས་ཁྱོད་ཚོ་སྡུག་ག་རེད་ལབ་ཀྱི་ཡོད། ངས་ལྷག་བསམ་མི་ལ་རང་བཙན་ཐུབ་བསྟན་ཐོགས་མེད་ཁོང་ཚོ་གྲས་སྡུག་ག་རེད་ལབ་ཀྱི་མེད། ཁོང་ཚོ་ཤེས་དགོས་རེད། འགན་འཁྱེར་བའི་ཐོག་ནས་གདོང་པ་སྟོན་པའི་ཐོག་ནས་ཤེས་དགོས་རེད། བཤད་ཡ་སོ་སོ་ལ་ཡིན་ན་སྨྲ་བརྗོད་རང་དབང་ཡོད་རེད། སྨྲ་བརྗོད་རང་དབང་དགོས་ཀྱི་ཡོད་རེད་བ། བཀའ་ཟུར་སྤྱི་ཟུར་དོན་ཟུར་ལབ་མཁན་དེ་ཚོ་གདོང་པ་གཅིག་སྟོན་ནས་བཤད་ཀྱི་འདུག་བས། དཀྲུག་མཁན་ཚང་མ་ཁོང་ཚོ་རེད་བ། ད་རེས། སོང་ཙང་དེ་ཚོ་ངེས་པར་དུ་མི་མང་གི་དགོངས་པ་བཞེས་དགོས་རེད་བསམ་ས་རོ་ཞིག་དྲན་གྱི་ཡོད། འདི་ང་རང་ཡིན། རྣམ་པ་ཚོ་ཚང་མ་ལོག་ལ། ད་རྣམ་པ་ཚོ་གིས་གཟིགས་དགོས་དགོས་རེད་རོ། ཁྱོད་མིང་འདུག་གི་ལོ་5་ནང་ལོགས་ལ་ག་རེ་ག་རེ་བྱེད་ཀྱི་རེད། ག་འདྲས་རང་བྱེད་ཀྱི་རེད་ལྟ་ཡ་རེད་ད། ཡག་པོ་བྱས་སོང་ན་ནི་རྗེས་སུ་ཡི་རང་ཡོད། དངོས་གནས་དྲང་གནས་ཡག་པོ་བྱས་པ་འདི་ལ་རྒྱབ་སྐྱོར་བྱེད་དགོས་ངེས་མི་ཅིག་སྡུག་ག་བྱས་པ་རེད། སྡུག་ག་བྱས་སོང་ཟེར་ནས་བཤད་དགོས་ངེས། རྗེས་ལས་ཐེབས་ན་ཐེབས་སོང་ཟེར་ནས་བཤད་དགོས་ངེས་མི་ཅིག་སོང་ཙང་རྣམ་པ་ཚོ་ཚང་མ་ལོ། ཐུགས་རྗེ་གཟིགས། དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་ལ། སུ་དགའ་གི་ཡོད་ན་འདྲ། ང་ལ་སུ་གིས་དགའ་གི་མེད་པ་ཡིན་ན་འདྲ། གང་ལྟར་ངའི་གི་ཚོར་བ་སྤུངས་ཡ་རེད། ངའི་གི་བོད་ནང་ལྷག་དེ་གི་གཞིས་ལུས་སྤུན་ཟླ་སྐུ་ཚབ་བྱས་རྗེས། What happened to your Swiss refugee passport now? Why don't you ask that question to our སྲིད་སྐྱོང 3T when he was ཚེ་ནོར་བུ་ལགས། ད་ལྟ་བར་དུ་ནང་ལོགས་ལ་སོ་སོ་སྤོབས་པ་ཡོད་ལབ་ཀྱི་ཡོད། ད་སྤོབས་པ་ཡོད་ལབ་ཀྱི་ཡོད་རེད་བ། སྒེར་གྱི་གནད་དོན་ཉི་མ་གཅིག་ཁ་ལག་ཟ་ཡ་མ་རག་པ་ཡིན་ན། ཁ་ལག་ཟ་ཡ་རག་གི་མི་འདུག་བྱས་རྗེས་ལབ་དགོས་མཁན་མི་གཅིག་མེད། ཁྱོད་རང་ཚེ་ནོར་བུ་ལ་ངས་ལན་འདེབས་བྱེད་ཀྱི་ཡོད། ལོ་རྒྱུས་བཤད་ཀྱི་ཡོད། ངའི་པ་ཕ། ངའི་ཨ་མ། དེ་རིང་སྤུ་གུ་ཚོ་ལ་གྲོ་ཞིབ་ཀི་ལོ་གང་གི་བག་ལེབ་བརྒྱབ་ནས་སྤྲད་ཡོང་དུས་ཙམ་པ་པ་ཕ་ཨ་མ་ལ་བག་ལེབ་རྐང་གཅིག་རག་གི་འདུག་བག་ལེབ་རྐང་གཅིག་དེ་པ་ཕ་ཨ་མ་གཉིས་ཕྱེད་ཀ་ཕྱེད་ཀ་བྱས་ནས་ཟ་བསྡད་འདུག་སྤུ་གུ་གཅིག་ཡོང་རྗེས་འཕྲོག་ནས་ཟ་བཞག་གི་འདུག་ཅེས་བཤད་བསྡད་མཁན། སང་ཉིན་སྤུ་གུ་འདི་ཚོ་ལ་ཁ་ལག་ག་རེ་སྤྲད་དགོས་ཀྱི་ཡོད་ན་བསམ་ས་འདི་འདྲའི་གཅིག་གི་པ་ཕ་ཨ་མ་གི་སྤུ་གུ་གཅིག་དེའི་སྐབས་ནང་ལོགས་ལ་ཁྱེད་ཚོའི་གཞུང་ལ་ངའི་སྤུ་གུ་དང་ངའི་སྐྱེ་དམན་དང་ང་ལ་ཟ་རྒྱུ་འཐུང་རྒྱུ་མེད་བྱས་རྗེས་བོད་གཞུང་ལ་བུ་ཚོ་དོག་པོ་བཟོས་མ་བྱུང་། ངའི་པ་ཕ་ད་ག་རང་ལྟ་བ་འཁྱེར་མཁན་གྱི་སྤུ་གུ་གཅིག་ཡིན། ངའི་སྒེར་དོན་གཅིག་ནང་ལོགས་ལ་མ་ཤི་བར་དུ་ནང་ལོགས་ལ་ང་རང་གི་དཀའ་ངལ་འདི་ང་རང་གིས་གང་ཐུབ་ཐུབ་ཀྱིས་བཤད་ཐུབ་སེལ་ཡག་གི་འབད་བརྩོན་བྱས་རྗེས་ངས་འགྲོ་གི་རེད། ཡིད་ཆེས་མེད། ཁྱེད་རང་གིས་3T ལ་ག་རེ་བྱས་ནས་ལབ་མེད། མིང་ཁོ་རང་ཅོ་མིང་འདུག་ངས་སྤྲད་ཅོ་རེད། ཅོ་མིང་འདུག་ལ་ངས་འདི་ཅིག་བཤད་ནས་ཁོས་ང་ལ་ག་རེ་ཕན་ཐོགས་གི་རེད། ཁོས་ང་ལ་ཕན་ཐོགས་དགོས་ཀྱི་མ་རེད། བོད་མི་ས་ཡ་6་ཕན་ཐོགས་པ་ལས་ཀ་བྱེད་ད་དེའི་ནང་ལོགས་ལ་ང་ཡི་ཁྱུ་བསྡད་དགོས་རེད། ང་སྒེར་གཅིག་ལ་ཕན་ཐོགས་དགོས་རྒྱུ་མཚན་ཡོད་མ་རེད། བོད་མི་ས་ཡ་6་ལྷག་པར་དུ་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་མངོན་འདོད་གཞི་བཟུང་གི་ཁོ་རང་ལས་ཀ་བྱེད་ད། ད་ག་རང་གིས་ང་ལ་འགྲིག་གི་རེད། ང་དེ་ག་རང་སྦུག་ལ་ཁྱུག་བསྡད་དགོས་རེད། དེ་ཡིན་ད་ཚེ་ནོར་བུ་ལགས། ཁྱོད་རང་གིས་ཞེ་པོ་ཅིག་ང་ལ་ཡང་དྲི་བ་དྲིས་ཡིན་མདོག་མདོག་ཅིག་དེ་ནང་དྲི་བ་རུ་ཅིག་བཏང་ཡོང་གི་འདུག་དྲི་བ་འདི་སྒང་ལོགས་ལ་ཁྱོད་རང་གིས་ཅོ་མིང་འདུག་གི་སྐད་ཀོ་ཅིག་བྱེད་ཐུབ་མ་རེད། སྐད་ཀོ་ཅིག་ཁོ་སུད་སི་ནང་ལ་སླེབས་རྗེས་ཆུ་ཚོད་1་དང་སྐར་མ་45་ལ་ག་རེ་བཤད་སོང་། སྐལ་བཟང་རྒྱལ་མཚན་ལ་བསྟོད་ར་བཏང་ནས་འགྲོ་སོང་། ཟམ་གདོང་རིན་པོ་ཆེ་ལ་ཡང་བསྟོད་ར་བཏང་ནས་འགྲོ་སོང་། འབྱོར་པ་ཏི་དང་། ཆོས་འབྱོར་ལབ་ཀྱི་རེད་བ། འབྱོར་པ་ཏི་ནང་ལ་ཡོད་བཞག་མཁན་གྱི་རིན་པོ་ཆེ་གཅིག་ཨ་ནི་འབྱོར་པ་ཏི་གི་གཞིས་འགོ་བསྡད་བསྡད་བྱས། ཁོའི་འགྲམ་པ་སྒང་ལོགས་ལ་སྐུ་ཞབས་གཅིག་གི་འགྲམ་པ་སྒང་ལ་བཞུགས་སོང་འདི་ཤེས་དགོས་རེད་བ། དོན་ཚན་གསུམ་སྒང་ལོགས་ལ་སྐད་ཆ་བཤད་འགྲོ་སོང་། ཆབ་སྲིད་ཀྱི་གོ་རྟོགས་ག་རེ་སྤེལ། སུད་སི་དེ་ཆབ་སྲིད་ཀྱི་གནད་འགག་ཆེ་ཤོས་ས་ཆ་ཆགས་དགོས། ག་རེ་བཤད་སོང་། དེ་རེད་ཨ། སོང་ཙང་ཚེ་ནོར་བུ་ཁྱོད་རང་ཊོ་ཊལ་ལི་ཁྱོད་རང་གིས་རེད་བ། སྤེན་པ་ཚེ་རིང་ལ་ཞེ་པོ་ཅིག་བྱེད་ཀྱི་རེད་བསམ་ས་རུ་འགྲོ་བ་ཡིན་ན། ཁོའི་གི་པོ་ལི་ཊི་ཀལ་ཨེ་ཊི་ཅུཌ་ག་གམ་ཅིག་འདུག་ཁྱོད་རང་མཐོང་སོང་། སོང་ཙང་ད་ག་རང་ཡིན། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་འདྲ་གང་ཡང་མེད་ར། རིགས་ཁ་ཤས་ཅིག་གིས་སྐད་ཆ་བཤད་ན་གོ་གི་རེད། ཧ་གོ་གི་རེད། ཁ་ཤས་ཧ་གོ་གི་མ་རེད། 1959་ནང་ལོགས་ལ་ང་ཚོ་བོད་རང་བཙན་ཤོར་བ་རེད། ད་ལྟ་ཐུག་དུས་མི་མང་པོ་ཅིག་གིས་འགྱོད་པ་སྐྱེ་གི་ཡོད་རེད། མི་མང་པོ་ཅིག་བོད་རང་བཙན་ཤོར་བ་དེ་ཡག་པོ་བྱུང་བཞག་པ་ནང་བཞིན་ཆགས་ཀྱི་ཡོད་རེད། ག་ཟེར་ན་རག་གི་ཡོད་རེད། པེ་ཤ་རག་བསྡད་ཀྱི་ཡོད་ར། སོང་ཙང་ཁྱད་པར་འདྲ་བོ་ཅིག་ཡོད་མ་རེད། བོད་རང་བཙན་ཤོར་ན་རེད། མ་ཤོར་ན་རེད། བོད་ནང་ལོགས་ལ་མི་མང་དཀའ་ལས་རྒྱག་གི་ཡོད་ན་རེད། སྡུག་པོ་རག་གི་ཡོད་ན་ག་ཡོད་ན་ཁྱད་པར་ཅིག་ཡོད་མ་རེད། ང་ཚང་ཁོང་ཚོ་ཆུ་ཡག་ས་རྩྭ་ཡག་ས་ལ་འགྲོ་མཁན་དེ་འདྲ་རྐྱང་རྐྱང་རེད། རྣམ་པ་ཚོ་ཡག་པོ་གཟིགས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་རྩིས་ཟུར་དོན་ཟུར། ཨ་ནི་གཞུང་ཞབས་ཀྱི་ལས་བྱེད་ཟུར་པ་འདི་ཚོ་ཚང་མ་ལོ་རྡ་རམ་ས་ལ་བསྡད་འདུག་བས། ཚང་མ་ཨ་རི་དང་ཁེ་ན་ཌ་ནས་སླེབས་བསྡད་ཡོད་རེད། ག་འདྲས་སླེབས་དགོས་རེད། སུད་སི་ནང་ལོགས་ལ་ང་སླེབས་ཡོད། ང་དང་ང་འདྲ་བོ་ཅིག་གི་བོད་པ་སྟོང་ཕྲག་བདུན་ཅིག་ཡོད་རེད་སུད་སི་ནང་ལོགས་ལ། ད་ག་ནང་བཞིན་ཨ་རི་ལ་ཁྲི་གཅིག་ལྷག་ཙམ་ཡོད་རེད། ཁེ་ན་ཌ་ནང་ལོགས་ལ་ཡོད་རེད། ང་ཚོ་ཡང་ཆབ་སྲིད་ཀྱི་གནས་བབ་ཞུ་ག་འགྲོ་དུས་ཙམ་པ་ག་གམ་ཅིག་དཀའ་ངལ་འཕྲད་ཀྱི་འདུག་ཁོ་ཚོ་ལས་སླ་པོ་ཞེ་པོ་ཅིག་གི་ཐར་འདུག་བ། ལས་སླ་པོ་ཞེ་པོ་ཅིག་གི་སླེབས་འདུག་བ། ག་འདྲས་སླེབས་དགོས་རེད། དགོངས་པ་བཞེས་ཡ་རེད་བ། སོང་ཙང་ཐུགས་རྗེ་གཟིགས་སྐུ་མཁྱེན་རེད་བ། ཁ་འདི་འདྲའི་མ་སྔོག་བ། ཁྱོད་རང་ཚོ་གིས་ང་ལ་ཡང་རོགས་པ་ཞེ་པོ་ཅིག་བྱས་ཡོད། ཁྱོད་རང་སྤྱི་ཚོགས་དྲ་ལམ་ནང་ལ་མ་ཐོན། མང་པོ་མ་བཤད། ཁྱོད་རང་གི་དཀའ་ངལ་འདི་ག་རེ་ཡོད་ན་ང་ཚོ་ལ་ལབ་བྱས་ཙང་། ང་ཚོའི་ངོས་ནས་ནི་ཁྱོད་རང་ལ་རོགས་པ་བྱེད་ཡ་ཡོད་ཟེར་ལབ་ཀྱི་འདུག་ཨ། ཐད་ཀར་དུ་ཁྱོད་རང་ཚོ་ང་ལ་ཐད་ཀར་ག་རེ་བྱས་ཡོད་ན་ཐད་ཀར་ལབ། གོ་བ་བཏང་མི་དགོས། རྡོག་རྡོག་ཁྱོད་རང་ཚོ་གིས་ང་ལ་ག་རེ་རོགས་པ་བྱེད་ཐུབ་ཀྱི་ཡོད། ཚེ་ནོར་བུ། ཁྱོད་རང་ང་ལ་པུ་རུབ་ཅིག་བསྟན་དང་། ངེད་ཀྱི་སྤེན་པ་ཚེ་རིང་གིས་སུད་སི་གཞུང་ལ་ངས་སྤེན་པ་ཚེ་རིང་ཅོ་མིང་འདོགས་ཀྱི་སྐད་རེད། ངས་ལབ་སོང་ལབ་ནས་ཁྱོད་རང་པུ་རུབ་ཅིག་སྟོན་དང་། ངས་སང་ཉིན་ནི་ཕེ་སི་བུག་ལའིབ་འདི་ནང་ལ་འགྲོ་གི་མེད། ཁྱོད་རང་ང་ལ་པུ་རུབ་ཅིག་བསྟན་དང་། ཁྱོད་ནང་བཞིན་ཅིག་ཁྱོད་རང་གིས་མ་བི་བཤད་པ་ནང་བཞིན་ཁྱོད་རང་གིས་སྤེན་པ་ཚེ་རིང་སྲིད་སྐྱོང་ནག་རིལ་ཅོ་མིང་འདོགས་དེ་གིས་ད་ག་རང་མ་བི་བཤད་ཀྱི་འདུག་ཨ། སོང་ཙང་ཁྱོད་རང་གིས་ཡར་སྐྱེལ་རྒྱུ་མི་དེ་གིས་མ་བི་བཤད་པ་ནང་བཞིན་ཁྱོད་རང་གིས་མ་བི་བཤད་ཀྱི་རེད་བ། མ་བི་གཉིས་མི་མ་བི་གཉིས་མཐུན་ན་དེ་ག་རེད་བ། ངེད་ཀྱི་སྤེན་པ་ཚེ་རིང་གི་རྩིས་སྤྲད་རེད་ལབ་རྒྱུ་མ་བྱུང་ད། རྡ་རམ་ས་ལར་བསྡད་མཁན། སུད་སི་ནང་ལ་ཡོད་མཁན། ད་ག་ནང་བཞིན་རྒྱ་གར་ནང་ལ་ཡོད་མཁན། མི་གསུམ། མཐུད་ཅིག་ད་རིང་ང་ཡར་སྐྱེལ་བཞག་སྐྱེལ་མཁན་དེ་མི་གཅིག་རང་གཅིག་རེད་མི་འདུག་མི་ང་ནང་བཞིན་བྱང་ང་ཆུང་མཁན་མི་ཐེབས་ཆག་ཅིག་རེད་མི་འདུག་བཤད་ཡོད་མ་གཏོགས། སྤེན་པ་ཚེ་རིང་གི་སྐྱེལ་བཞག་བསམ་གྲུབ་ཀྱི་སྐྱེལ་བཞག་ནོར་བུ་གི་སྐྱེལ་བཞག་སྒྲོལ་མ་གི་སྐྱེལ་བཞག་ངས་ལབ་མ་མྱོང་ད། ཚོད་དཔག་བྱས་ནས་ངས་ག་དུས་ཅིག་སྐད་བཤད་གི་མ་རེད། སྤེན་པ་ཚེ་རིང་གི་སྐྱེ་བ་ངས་ཧ་གོ་གི་ཡོད་ན། ཁ་སང་སུད་སི་ནང་ལ་སླེབས་དུས་ཙམ་པ་ཁོ་ངའི་གོས་ཐུང་སྦུག་ལ་སྐྱག་པ་ཤོར་དགོས་བཟོ་གི་རེད། ཧ་གོ་སོང་ངས། ལྷ་སྲུང་མ་ལ་ཐུགས་རྗེ་ཆེ་ལབ། བཀའ་དྲིན་ཆེ་ལབ། ཁྱོད་རང་ཚོ་སྤེན་པ་ཚེ་རིང་སུད་སི་ནང་ལ་སླེབས་རྗེས་ཆུ་ཚོད་1་དང་སྐར་མ་45་གཏམ་བཤད་བཤད་ཡག་གི་གོ་སྐབས་རག་སོང་ཨ། ཕྱེད་ཀ་ངའི་བཀའ་དྲིན་གྱིས་རེད། དེའི་ནང་ལོགས་ལ་མི་600་སླེབས་འདུག་ཟེར་དུས་ཁྱོད་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ། མི་600་ཚང་མ་ཁྱོད་ཚོ་ག་ཅིག་མི་མ་རེད་ད། དར་ནག་དང་ཅོ་མིང་འདོགས་ལ་རྒྱབ་སྐྱོར་བྱེད་མཁན་མི་མ་རེད་ད། དེའི་ནང་ནས་མི་400་ཅིག་ཁྱོད་ཚོ་ཡིན་གྱི་རེད། མི་200་ལྷག་ཙམ་ང་ལ་ཡང་རྒྱབ་སྐྱོར་བྱེད་མཁན་མི་ཡིན་ན་རྐྱང་རྐྱང་ཅིག་སླེབས་བསྡད་ཡོད་རེད་ད། ཟིང་བསླངས་ན་བསླངས་ཆོག་ཆོག་འདྲ་བོ་ཅིག་ཡོད་རེད་དེ་འདུག་ཐུགས་རྗེ་གཟིགས། ལྷ་སྲུང་མ་བཀའ་དྲིན་རེད་བསམ་ཨ། ཡ་ད་ཅི་ཆུ་ཚོད་1་དང་སྐར་མ་45་སྦ་ལ་སྦ་ལ་སྦ་ལ་སྦག་སྦག་ཟེར་བ་བཤད་ཅིག་འགྲོ་སོང་ཨ། ངའི་བཀའ་དྲིན་རེད་བསམ། ཚེ་ནོར་བུ་ལབ་དགོས་ད་ངས། ཁྱེད་རང་གིས་ངའི་སྤེན་པ་ཚེ་རིང་གི་སྐད་རེད་ཟེར་ནས་ངས་ལབ་སོང་། ཁྱེད་རང་པུ་རུབ་སྟོན་དང་། དཔང་རྟགས་སྟོན་དང་། ངས་ཁ་གིས་ལབ་པ་དེ། སང་ཉིན་ནི་ངས་སྤྱི་ཚོགས་དྲ་ལམ་ཁ་རུ་ཐོན་གི་མེད། གདོང་པ་ཁོ་རང་སྟོན་གྱི་མེད། ཧ་ལ་བས་ཁྱོད་རང་མ་བིན། ཁྱོད་རང་གི་དཔོན་པོ་ཅོ་མིང་འདུག་མ་བིན་ཧམ་པ། གདོང་པ་ལ་ཡ་ཁྲག་མེད་སྐྱོ། གདོང་པ་ལ་ཡ་སྤུ་འདུག་སྤུ་ཡོད་པ་ནང་བཞིན། མི་མང་སྟོབས་ནག་འདི་གམ་ཅིག་གིས་ལ་ག་འདྲས་མ་བིན་བཤད་ཀྱི་འདུག་ཧམ་པ་ག་ཚིག་བཤད་ཀྱི་འདུག་སོང་ཙང་འདི་ལ་དགེ་ཕྲུག་ཁྱོད་ནང་བཞིན་མེད་ད་གཞན་པ་ག་འདྲས་དྲག་ཨོ་འདི་ཚེ་ནོར་བུ། ཨོ་ཁྱོད་རང་ཅེག་བྱེད་ཚེ་ནོར་བུ། ཅེག་བྱེད་ར། ཁྱོད་རང་ཅེག་བྱེད་ནི་ང་ལ་ཟུར་དུ་བཏང་ཤོག་སང་ཉིན་ནས་བཟུང་ནས་ཁྱོད་རང་གི་འདི་པུ་རུབ་འདི་སླེབས་པ་ནས་ཞུ་ནས་ངས་ཉི་མ་ད་ག་རང་ནས་ངས་གདོང་པ་བསྟན་གི་མེད། ངས་ཁྱོད་རང་ལ་དམ་བཅའ་ཡིན། ཧ་གོ་སོང་ཨ། དེ་ག་གཅིག་གིས་ཁྱོད་རང་གི་དཔོན་པོ་གི་མ་ཁྱོད་རང་སྐྱབས་མགོན་རིན་པོ་ཆེའི་སྐུ་པར་འདི་འདྲ་ག་རེ་བྱས་ནས་བཞག་གི་ཡོད། དེ་འདྲའི་མ་བིན་ཚོད་དཔག་བྱས་ནས་ཡིན་གྱི་རེད་བསམ་ས་བྱས་ནས་སྐད་ཆ་བཤད་རྒྱུ་ཡོད་མ་རེད་ད། ཁུངས་དང་ལྡན་པ་གི་སྐད་ཆ་བཤད་དགོས། ངས་ད་ལྟ་བར་དུ་སྤྱི་ཚོགས་དྲ་ལམ་ནང་ལ་ག་རེ་བཤད་པ་ཡིན་ནའི། སྐད་ཆ་བཤད་རྒྱུ་འདི་ཚོ་ཅོ་མིང་འདུག་གི་མ་འགྲིག་པ། བཤད་སྟངས་མ་ནོར་བ། བྱེད་སྟངས་ནོར་བ་ཐོག་ནས་བཤད་ཀྱི་ཡོད་མ་གཏོགས་དེ་ག་ཅིག་ངས་བཤད་ཀྱི་མེད་ཚོད་དཔག་བྱས་ནས། འོ་དེ་ཡིན། ད་ཁྱེད་རང་ཚོ་ག་རེ་བཤད་ཡོད་ན་མེད་ན་གང་ལྟར། ང་རང་ཚོ་གི་བོད་མི་འབུམ་2་ལྷག་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་ར། ཕྱི་རྒྱལ་དང་རྒྱ་གར་དུ། དེའི་ནང་ལོགས་ལ་ཅོ་མིང་འདུག་མ་ད། ཨ་ནི་སྲིད་སྐྱོང་བསྐོ་ཡག་ཅིག་རག་ཡོད་མ་རེད་ད། ཐབས་སྐྱོ་བ་ལ་བོད་པ་ཚོ། ཐབས་སྐྱོ་བ་ལ། ང་དེ་འདྲའི་མི་ཤེས་མི་ཅིག་རག་ཡོད་མ་རེད། ད་དེ་ང་རང་ཚོ་ཚེ་སྔོན་མ་གི་དེ་ཡིན་གྱི་རེད་བ། ལས་རྒྱུ་འབྲས་འདྲ་བོ་ཅིག་འཁོར་ཡོང་དགོས་ཀྱི་ར། ཨོ་དེ་ཨ་ར་ཡིན། ཨ་ནི་ཚང་མ་ལོ་ལ། Bon weekend, happy weekend. ཨ་ནི་བོད་པ་ཡིན། བོད་པ་མི་སུ་འདྲ་བོ་ཅིག་ཡིན་ན་རེད། སུ་འདྲ་བོ་དར་ནག་ཕར་ནག་མུར་ནག་ཚུར་ནག་སུ་འདྲ་བོ་ཅིག་ཡིན་ན། ཚང་མ་ལོ་ལ་སྙིང་གཏིང་ནས་བརྩེ་བ་ཡོད། དངོས་གནས་ཡོད་ད། ཁ་ལྕེ་གཉིས་མེད་ཐོག་ནས་བཤད་ཀྱི་ཡོད་ད། ངས་དེ་ག་བཤད་ཀྱི་མེད་ད། སྙིང་གཏིང་ནས་བརྩེ་བ་ཡོད། I love you all. ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་བོད་མི་རིགས། བོད་རྒྱལ་ཁབ། ལྷག་པར་དུ་བོད་ནང་ལྷག་བསྡད་མཁན་གྱི་བོད་ནང་ལོགས་ལ་ད་གདུག་རྩུབ་འོག་ལ་མྱངས་བསྡད་མཁན་གྱི་བོད་མི་ཚོ་ལ་ཏན་ཏན་ཁོ་རང་སོ་སོ་གི་བསམ་ཤེས་བྱེད་ཐུབ་མཁན་ཅིག་དང་ཞེན་ཁོག་ཡོད་མཁན་གྱི་མི་གཅིག་ཡིན། སོང་ཙང་ང་རང་ཚོ་ཚང་མ་ལ་མཉམ་དུ་ཡིན་ད། བོད་རྒྱལ་ལོ། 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 ཨ་ནི་རྣམ་པ་ཚོ་ཚང་མ་ལོ། རེས་གཟའ་སྤེན་པ་དང་ཉི་མ་གཉིས་སྤྲོ་པོ་ཡོད་པའི་སྨོན་འདུན་དང་། རྣམ་པ་ཚོ་ཚང་མ་ལོ་ན་ཚ་མ་ཡོང་བའི་བཀའ་བར་ཆད་མེད་པའི་མི་ཚེ་ཚེ་རིང་པོ་སྡོད་པ། མི་ཚེ་དོན་དང་ལྡན་པ་ཡོང་བ། སྨོན་ལམ་དང་སྨོན་འདུན་གྲངས་མེད་ཡོད། ཨ་ནི་ཚང་མ་ལ་སོ་སོ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་གནང་། ཚེ་རིང་བླ་མའི་སྐྱབས། ཐམས་ཅད་ལ། If democracy don't take seriously, we have freedom. ཚེ་ནོར་བུ་ཨ། ངས་ཀྱིས་ཁྱོད་རང་ལ་སྨྲ་བརྗོད་རང་དབང་ཡོད་མ་རེད། ངས་འདི་ཞུ་གི་མེད་ད། ལབ་ཀྱི་མེད་ད། ངས་ད་གིན་ནས་ལབ་ཀྱི་འདུག་ཨ། སྨྲ་བརྗོད་རང་དབང་ང་ཚོ་ཚང་མ་ལ་ཡོད་རེད། སྨྲ་བརྗོད་རང་དབང་ཡོད་རེད་བྱས་བྱས་སེམས་པ་ནང་ནས་དྲན་བྱས་འདི་ཁ་ནས་མར་ཐོན་བྱས་འདི་བཤད་པ་ཡིན་ན་འགྲིག་གི་ཡོད་མ་རེད། སྨྲ་བརྗོད་རང་དབང་སྒང་ལོགས་ལ་ཁྱེད་རང་ལ་དཔང་རྟགས་མེད་པ་དེ་གམ་ཅིག་ཚོད་དཔག་བྱས་ནས་ཡིན་གྱི་རེད་ཡིན་གྱི་རེད་བྱས་ནས་བཤད་པ་ཡིན་ན་ཚེ་ནོར་བུ་ལགས། འདི་གི་མི་མང་ད་ང་ཚོ་དུམ་བུ་གཉིས་གསུམ་ཙམ་འགྲོ་ཡ་འདི་རྒྱུ་མཚན་འདི་དེ་རེད་བ། ང་རང་ཚོ་བོད་པ་སྤྱི་ཚོགས་འདི་ད་དུམ་བུ་གཉིས་གསུམ་ཙམ་འགྲོ་བསྡད་ཀྱི་འདུག་བ། ད་ལྟ་བར་དུ་སྨྲ་བརྗོད་རང་དབང་ཡོད་བྱས་ནས་གང་བྱུང་མང་བྱུང་བཤད་པའི་རྐྱེན་གྱིས་འདི་འདྲ་ཆགས་རེད་བ། གཞན་ང་ཚོ་ད་དུམ་བུ་གཉིས་གསུམ་ཙམ་འགྲོ་དགོས་རྒྱུ་མཚན་མེད་རེད་བ། ང་ཡིན་ན་བོད་པ་ཡིན། བོད་པ་རྡོག་རྩ་གཅིག་སྒྲིལ་བྱུང་ན་ང་དགའ་ངེས་མེད་ཅིག་དཀོན་མཆོག་དཔག་ཚོད་ཡིན་ད་ཚེ་ནོར་བུ་ལགས། སྨྲ་བརྗོད་རང་དབང་ལ་ངས་འདི་གི་ག་རེ་ཐེབས་ཏེ་ག་རེ་དྲན་དྲན་ག་རེ་བཤད་བཤད་བཤད་བཞག་པ་ཡིན་ན་སྨྲ་བརྗོད་རང་དབང་ལ་ནི་ལབ་ན་འགྲིག་གི་ཡོད་མ་རེད་ད་ཚེ་ནོར་བུ་ལགས། ཁྱོད་རང་གིས་ངས་ཀྱིས་ཨ་ནི་སྤེན་པ་ཚེ་རིང་གིས་ང་སུད་སི་གཞུང་ལ་སྐྱེལ་རེད་བྱས་ནས་ལབ་ཀྱི་འདུག་བ། ཁྱོད་རང་ལ་དཔང་རྟགས་མེད་པའི་ཐོག་ནས་དེ་ག་ཅིག་བཤད་བསྡད་ན་འགྲིག་གི་ཡོད་མ་རེད་བ། ཁྱོད་རང་དཔང་རྟགས་སྟོན་དགོས་ཀྱི་རེད་བ། ངས་ནམ་ཡང་བཤད་གི་མ་རེད། ཚོད་དཔག་རྒྱག་ནས་སྐད་ཆ་ནམ་ཡང་བཤད་གི་མ་རེད། 2019་གི་སྤྱི་ཟླ་4་པ་ནས་ངས་ཕེ་སི་བུག་ལའིབ་ཐོན་ཡོད་རེད། ཕེ་སི་བུག་ནང་ལོགས་ལ་ངོ་དེབ་ནང་ལ་ཐད་ཀར་རྒྱང་བཤད་ཐོན་ཡོད་རེད། ད་ལྟ་བར་དུ་རྣམ་པ་ཚོ་གཟིགས་དང་། ངེད་ཀྱི་ཕེ་སི་བུག་ཚེ་ནོར་བུ་ལགས་ཁྱེད་རང་གཟིགས་དང་། མིང་འབོད་སུ་སྐད་ཅིག་མིང་འབོད་བྱས་མེད། མིང་འབོད་བྱས་པ་ཡིན་ན་ད་རིང་ང་ཚོ་འདི་འདྲ་ལྷག་གི་མ་རེད། ཚེ་ནོར་བུ་ལགས། Please try to understand. དེ་རིང་ངེད་ཀྱིས་མིང་འབོད་བྱས་པ་ཡིན་ན་ཨ་ནི་འདི་འདྲས་ དེ་ནས་ང་ཚོ་Civil War ཨི་རག་ཨི་ཟ་རེལ། ག་རེ་ཟེར། ཨི་རག་ལེབ་ནན། ད་སི་རི་ཡ་འདི་ཚོ་ནང་ལ་Civil War བྱེད་ཀྱི་འདུག་འདི་ནང་བཞིན་ཆགས་ཀྱི་རེད། ང་ཚོ་དེ་འདྲའི་འདོད་པ་ཡོད་མཁན་མི་གཅིག་མེད། དགོངས་སེལ། དེ་འདྲ་ཡིན་ད་ཚེ་ནོར་བུ་ལགས་ངས་ཁྱེད་རང་ལ་བཤད་བསྡད་ཀྱི་ཡོད་ད། ཁྱོད་རང་སྨྲ་བརྗོད་རང་དབང་ངས་བཀག་གི་ཡོད་མ་རེད་ད། ཁྱོད་རང་སྨྲ་བརྗོད་རང་དབང་ཏན་ཏན་ཡོད་རེད། ང་སུ་རེད་ཁྱོད་རང་ལ་བཀག་ཡ། ངས་ཀྱི་བཀག་ནི་ཁྱོད་རང་དགའ་ཐུབ་ཀྱི་རེད། དགའ་གི་མ་རེད་བ། ཁྱོད་རང་ཤེས་ཀྱི་རེད་བ། ཡིན་ནའི་མ་འོངས་པ་ལ་རེད་བ། ཁྱོད་རང་གི་སྨྲ་བརྗོད་རང་དབང་དེ་བེད་སྤྱོད་བཏང་ཡོང་དུས་ཙམ་པ་དགོངས་པ་བཞེས་བྱས་སྨྲ་བརྗོད་རང་དབང་བེད་སྤྱོད་བཏང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་ག་རང་ཡིན། ཨ་ནི་ད་དུས་ཚོད་ཞེ་པོ་ཞེ་པོ་ཞིག་འགོར་སོང་། ད་ནི་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལ་དགོངས་དག་དགོངས་དག་ཚེ་ནོར་བུ་ལགས་དགོངས་དག་རོ། དེ་ཅི་ཅིག་གིས་ངས་ཁྱེད་རང་ལ་ཡ། རོ། ང་ཡིན་ན་ལྟ་བ་གུ་ཡངས་པོ་ཡིན། ཁྱེད་རང་ལ་ཡ། འགྲེལ་བཤད་རོགས་ཅིག་མ་བརྒྱབ་ན་ཨ་ནི་ཏག་ཏག་རོགས་ཅིག་བསྡད་མ་སོང་བསམ་བྱས་འགྲེལ་བཤད་རྒྱག་ཡིན་མ་གཏོགས་ཁྱོད་རང་གི་Freedom of Speech འདི་ངས་གླེང་ཡག་གི་འདི་ངས་གི་འདི་མ་རེད་ད། བསམ་ཚུལ་མ་རེད་ད། འདི་ཡིན་ད་ལོ། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་ཆེ། ཚེ་རིང་། Bye bye.